ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་བ་དང་། ཨ་ནི་ཡང་དེ་རིང་འདི་དང་གཙོ་ཕྱི་ལོ་2024ལོའི་སྤྱི་ཟླ་7པའི་ཚེས་གཙོ་ཚེས་19ཉིན་དེ་ལྟར་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་དེར་གང་ལྟར་དམག་གི་གནས་སྟངས་དེ་ག་འདྲ་འགྲོ་གི་འདུག་ཉིད་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་658དེ་ཅིག་གསན་ན། དེ་ཕྱི་ད་དེའི་མཉམ་དེང་དེ་དང་གཙོ་ཨ་ནི་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དེ་གི་མཉམ་དུ་ཡང་ང་ཚོ་ག་ཟེར་དེ་ཨ་ནི་ཨ་རིའི་སྲིད་འཛིན་དེ་ལྟར་བའི་ཌེན་གྱི་སྐོར་ལ་ཨ་ནི་ཡང་དེ་རིང་དེ་དང་གཙོ་བརྙན་ཐུང་གི་གནད་དོན་གཉིས་པ་གི་ནང་ལ་ཨ་ནི་ཡང་ངས་དེ་རིང་ཐུང་ཐུང་ཅིག་བཤད་ན། དེ་ཕྱི་ད་ད་ལྟའི་ཆ་ལ་སྐད་དང་གཙོ་ཨ་ནི་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་དེ་ཚོ་གཙོ་གནས་ཚུལ་གསར་པ་བཟོ་ར་ཡིན་ན་རེམ་དེ་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ད་དེ་ཡང་ད་དེ་ད་མདང་དགོང་དེ་དང་གཙོ་སྤྱི་ཟླ་7པའི་དེ་ད་ཚེས་18ཀྱི་ཉིན་དེ་ལ་ཨ་ནི་ད་དེ་ད་ཡུཀ་རེན་གྱི་ངོས་ནས་ཨ་ནི་ད་སྔོན་མ་དེ་ད་2014ལ་དེ་ད་ར་ཤི་ཡའི་ངོས་ནས་ཟ་ཚར་རྒྱུ་དེ་ཡུཀ་རེན་གྱི་ས་ཁུལ་དེ་ད་ཁི་རི་མི་ཡའི་ནང་ལ་ཡོད་རྒྱུ་དེ་རེད། ད་གང་ལྟར་དམག་སྒར་ཅིག་ལ་ཨ་ནི་ད་དེ་འདྲ་གཏོར་སྐྱོན་བཏང་གང་ལྟར་དེ་འདྲ་གང་ལྟར་བའི་གནས་ཚུལ་འདྲ་བོ་ཞིག་གང་ལྟར་ཅིག་དེ་འདི་ད་དེ་ད་དང་པོ་དེ་ད་ཚེས་18ཀྱི་ཉིན་དེ་ལ་ཨ་ནི་ད་ཡུཀ་རེན་གྱི་ངོས་ནས་ཨ་ནི་ད་དེའི་དེ་དང་གཙོ་དམག་སྒར་དེ་ནང་ལ་ཡོད་རྒྱུ་དེ་རེད། ད་གང་ལྟར་མཚོན་ཆ་ཉར་ས་དེ་རེད། ད་མཛོད་ཁང་ཅིག་དང་ཨ་ནི་དེ་གི་མཉམ་དུ་དེ་ད་དེའི་དེ་ད་དམག་སྒར་དེ་དེ་གང་ལྟར་ལས་ཁུངས་ཀྱི་བཟོ་འདྲ་ཨ་ནི་ལྟེ་གནས་གལ་ཆེ་གང་ལྟར་བས་ད་གཏོར་སྐྱོན་བཏང་ཡོད་དེ་གང་ལྟར་བས་གནས་ཚུལ་ཅིག་ཡང་མ་དེ་རེད། གང་ལྟར་གསལ་བསྒྲགས་ཟེར་ན་དང་པོ་དེ་ད་ཡུཀ་རེན་གྱི་ངོས་ནས་གང་ལྟར་ཅིག་བྱེད་དེ། འོ་དེ་ཚོ་ལ་གང་ལྟར་ཅིག་ལྟ་ཡི་སྐབས་སུ་ད་དང་པོ་དེ་ད་ཚེས་18ཀྱི་ཉིན་དེ་ལ་ཨ་ནི་ད་དེ་ད་ཡུཀ་རེན་གྱི་ངོས་ནས་ཨ་ནི་ད་དེ་ར་ཤི་ཡའི་དེ་ཏིག་ད་དམག་སྒར་གལ་ཆེ་ཅིག་ད་བས་གཏོར་སྐྱོན་བཏང་ཡོད་དེ་གང་ལྟར་བས་གནས་ཚུལ་བཟོ་འདྲ་ཞིག་གང་ལྟར་ཅིག་དེ་འདུག་ཨ་ནི་ད་དེ་དེ་ཙམ་མ་ཡིན་པ་ད་དང་པོ་དེ་ད་ཡུཀ་རེན་གྱི་ངོས་ནས་ཨ་ནི་ད་དེའི་དེ་ད་དམག་སྒར་དེ་ལ་ད་དེ་འདྲའི་གཏོར་སྐྱོན་བཏང་མཁན་ད་རྒྱུ་མཚན་འདྲ་བོ་དང་ཨ་ནི་དམིགས་ཡུལ་འདྲ་བོ་ད་གང་ལྟར་དེ་ད་ར་ཤི་ཡའི་ངོས་ནས་ཟ་ཚར་རྒྱུ་དེ་རེད། ད་ཟ་ཚར་རྒྱུ་དེ་རེད། ད་ཡུཀ་རེན་གྱི་ས་ཁུལ་ག་ལ་གང་འཚམ་ད་མང་པོ་ར་འབྱོར་བ། འོ་ད་དེའི་དེ་ད་ས་ཁུལ་དེ་ཚོ་ནང་ལ་ཡོད་རྒྱུ་དེ་རེད། ད་གང་ལྟར་ར་ཤི་ཡའི་དམག་སྒར་འདྲ་བོ་ཅིག་ཡང་མ་ར་ཤི་ཡའི་དེ་ར་གཞུང་གི་ལས་ཁུངས་ཡང་མ་དེ་ར་ད་ཚོང་གི་ལྟེ་གནས་སོགས་ད་གལ་ཆེ་ག་ལ་གང་འཚམ་ད་མང་པོ་འབྱོར་བ། འོ་དེ་ཚོ་གང་ལྟར་བས་གཏོར་སྐྱོན་ཞེ་པོ་བཏང་སོང་ར། ཡང་མ་དེ་ཚོ་གང་ལྟར་ད་བས་དེ་ལས་སླ་བོ་བཞག་ག་མེད་པའི་དེ་རིང་གང་ལྟར་དམིགས་ཡུལ་དང་ཨ་ནི་དེ་འདྲའི་གང་ལྟར་འཆར་གཞི་ཞིག་གི་ཆེད་དུ་ཨ་ནི་མདང་དགོང་གང་ལྟར་ད་གཏོར་སྐྱོན་དེ་བཏང་ང་རེད་ལ་དེ་རིང་གང་ལྟར་བས་ད་ཅིག་བསྒྲགས་གཏམ་གྱི་བཟོ་འདྲ་ཨ་ནི་དེ་རིང་གང་ལྟར་ད་གསལ་བསྒྲགས་དེ་ད་ཡུཀ་རེན་གྱི་ནས་གང་ལྟར་ཅིག་བྱེད་དེ་འདུག་ད་དེ་ཡང་སྤྱི་བཏང་ནང་དུ་ཁ་གསལ་དེ་ད་ར་ཤི་ཡའི་ངོས་ནས་ཟ་ཚར་དེ་ཡུཀ་རེན་གྱི་ས་ཁུལ་ཚོ་ནང་ལ་ཡོད་རྒྱུ་དེ་རེད། ད་ར་ཤི་ཡའི་ལས་ཁུངས་དང་ད་དམག་སྒར་ལ་དེ་རེད། ད་ཡུཀ་རེན་གྱི་གཏོར་སྐྱོན་བཏང་ཙམ་མ་ཡིན་པ་ད་སྤྱི་བཏང་ནང་དུ་ཁ་གསལ་དེ་ད་ལོ་དེ་འདྲ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་རྗེས་ད་ཡུཀ་རེན་གྱི་ངོས་ནས་དེ་འདྲ་ད་དེ་ད་ར་ཤི་ཡའི་ངོས་ནས་ཟ་ཚར་རྒྱུ་དེ་རེད། ཡུཀ་རེན་གྱི་ས་ཁུལ་དེ་འདྲ་ཁི་རི་མི་ཡའི་ནང་ལ་ཡོད་རྒྱུ་དེ་རེད། ད་དམག་སྒར་བཟོ་འདྲ་ཡང་མ་ནི་མཚོན་ཆ་ཉར་ས་གི་མཛོད་ཁང་ཡང་མ་དེ་ར་ཤི་ཡའི་ཚོང་མ་ལ་ད་བས་གཏོར་སྐྱོན་ཞེ་པོ་བྱུང་ད་ཅིག་ད་ག་ད་ཅིག་བཏང་བཟོ་འདྲ་ཨ་ནི་དེ་གི་གཏོར་སྐྱོན་དང་ད་ཅིག་མཚམས་མ་ཆད་རོགས་ཞིག་ག་ད་ཅིག་ཆགས་རོགས་འོ་དེ་གི་ད་ག་ད་རྒྱུ་མཚན་དང་ཨ་ནི་དམིགས་ཡུལ་གཙོ་བོ་རུ་ད་ག་ད་དེ་དེ་འདྲ་ང་ཚོ་ག་ཟེར་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་རྗེས་ད་དེ་ཡུཀ་རེན་གྱི་ནང་ལ་ཡོད་རྒྱུ་དེ་རེད། ད་ར་ཤི་ཡའི་དམག་མི་ལ་ག་ད་ཉི་མ་ཉི་མ་ལ་ག་ད་མཚོན་ཆ་དང་ཨ་ནི་ག་ད་ཉི་མ་ཉི་མ་རྒྱལ་སྒོ་ག་ད་ག་ལ་བས་ད་ཅ་ལག་མང་པོ་ཞེ་པོ་ཅིག་ག་ད་དགོས་ཡོད་རེད་བ། འོ་དེ་གི་རིགས་ག་ད་དབོར་ས་གི་ལམ་པ་གཙོ་བོ་ཅིག་ག་ད་ར་ཤི་ཡའི་ངོས་ནས་ཟ་ཚར་རྗེས་ཡུཀ་རེན་གྱི་ས་ཁུལ་གང་ལྟར་ཁི་རི་མི་ཡ་དེ་གང་ལྟར་ཅིག་ཆགས་བསྡད་རེད་བ། འོ་དེ་འདྲ་གི་རྒྱུ་མཚན་དང་ཨ་ནི་དེ་རིགས་གང་ལྟར་གནད་འགག་ཅིག་ལ་གཞིགས་བྱས་ཨ་ནི་ཡུཀ་རེན་ངོས་ནས་ད་གང་ལྟར་ཁི་རི་མི་ཡ་ནང་གང་ལྟར་གཏོར་སྐྱོན་མུ་མཐུད་བཏང་སོང་ར། ཨ་ནི་མུ་མཐུད་བཏང་ཙམ་མ་ཡིན་པ་གང་ལྟར་དེ་གི་གང་ལྟར་ད་ར་ཤི་ཡ་ལ་གང་ལྟར་བས་ད་དཀའ་ངལ་དང་ཨ་ནི་དོ་ཕོག་ཅིག་ལ་གཏད་ཀྱི་ཡོད་གང་ལྟར་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཅིག་ད་དེ་ཡང་ད་ང་ཚོ་ཁ་སང་ད་ང་ཚོ་ད་གནས་ཚུལ་ཁ་ཤས་ལ་ལྟ་ཡི་སྐབས་སུ་ཁ་གསལ་དེ་ད་ཁི་རི་མི་ཡའི་ནང་ལ་ཡོད་རྒྱུ་དེ་རེད། ད་ར་ཤི་ཡ་དེར་ཚོང་དམག་ཁ་ཤས་ད་ཚོང་དམག་གི་ལྟེ་གནས་གཞན་མ་ནང་གང་ལྟར་བས་ད་ཅིག་གང་ལྟར་གནས་སྤོས་བྱེད་དགོས་དེར་གང་ལྟར་བས་གནས་ཚུལ་དེ་རེད་བ། འོ་དེ་ཤུགས་ལ་ད་གང་ལྟར་ཡུཀ་རེན་གྱིས་ནས་གང་ལྟར་ཁི་རི་མི་ཡ་ནང་གང་ལྟར་གཏོར་སྐྱོན་བཏང་གི་གང་ལྟར་དམིགས་ཡུལ་དང་ཨ་ནི་གཏོར་སྐྱོན་བཏང་ཡིན་ག་སོང་གང་ལྟར་བས་དོ་ཕོག་ག་རེ་ག་རེ་སྤྲད་མིན་ད་དེ་འདྲ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ཆགས་ནི་དེ་ཆགས་ཙམ་མ་ཡིན་པ་ད་དེ་འདྲ་དེ་མདང་དགོང་ཡང་དགོན་དེ་རེད། ད་གང་ལྟར་ཁི་རི་མི་ཡའི་ནང་ལ་ཡོད་རྒྱུ་ཡི་ཨ་ནི་དམག་སྒར་གལ་ཆེ་ན་དེ་རེད། གང་ལྟར་བས་གཏོར་སྐྱོན་འདྲ་བོ་ཅིག་གང་ལྟར་ཅིག་བཏང་ཤག་ཨ་ནི་ད་དེ་འདི་མདང་དགོང་དེ་འདྲ་དེ་ག་རེ་ཟ། ད་ཁི་རི་མི་ཡའི་ནང་ལ་རྒྱུ་དེ་རེད། ད་དམག་སྒར་དང་གཏོར་སྐྱོན་བཏང་ཡ་དེ་གང་ལ་དེ་འདྲ་དེ་ར་ཤི་ཡའི་གཞུང་ནས་དམིགས་བསལ་དེ་གང་ལྟར་བས་ད་ཅིག་ཡ་ལན་སོགས་ཀྱི་གལ་ཅིག་སྤྲད་མི་འདུག་ད་ཅི་ད་འདི་ར་ཤི་ཡའི་ངོས་ནས་ལབ་ཡ་ཅིག་འདི་ད་གང་ལྟར་མདང་དགོང་དུ་ཨ་ནི་ཡུཀ་རེན་གྱི་དེ་རེད། ད་མི་མེད་གནམ་གྲུ་ག་ལ་གང་འཚམ་མང་པོ་ཞིག་ད་ཁི་རི་མི་ཡ་ཕྱོགས་ལ་ད་ཕུད་ཡོང་གི་འདུག་ཟེར་བ་ཡིན་ན་ད་གང་ལྟར་མི་མེད་གནམ་གྲུ་མང་ཆེ་བ་དེ་ཨ་ནི་བར་སྣང་ལ་གཏོར་བ་ཡིན་ལབ་ཡ་དེ་འདྲ་ཙམ་ཞིག་མ་གཏོགས་ཡང་དེ་རེད། གང་ལྟར་དམག་སྒར་ཞིག་ད་བས་གཏོར་སྐྱོན་ཐེབས་ཡོད་དེ་རེད། གང་ལྟར་བས་ད་ཅིག་གསལ་བསྒྲགས་སོགས་ཀྱི་གལ་ཅིག་ད་ལྟ་ར་ཤི་ཡའི་ངོས་ནས་གལ་ཅིག་བྱེད་མི་འདུག་དེ་ཕྱི་ད་དེ་ཚོ་ཡང་དུ་ཏིག་ད་གནས་ཚུལ་གལ་ཆེ་ཡང་མ་ཏིག་ད་ང་ཚོ་གནས་ཚུལ་ཐབས་སྐྱོ་པོ་ཅིག་ག་རེ་གོ་ཚོད་ད་དེ་གང་ད་ད་ལྟའི་ཆ་ལ་ཕེབས་དང་ཚོ་དམག་སའི་ནང་ལ་ཨ་ནི་ད་གང་ད་ཡུཀ་རེན་གྱི་དམག་མི་གང་ད་ཕེབས་ད་དཀའ་ངལ་ཆེ་སོང་ཨ་ནི་དཀའ་ངལ་ཙམ་མ་ཡིན་པ་གང་ད་ཕེབས་ནང་ལ་ད་ཏིག་ད་ཕམ་ཁ་རག་གི་ཡོད་དེ་རེད། གང་ད་ཕེབས་གནས་ཚུལ་ག་ལ་གང་འཚམ་འདྲ་བོ་ཅིག་ཐོན་བསྡད་འདུག་ད་དེ་ཡང་དང་ཚོ་ཁ་སང་དང་ཚོ་ཁ་ཟེར་དེ་ ད་ལྟ་ར་ཤི་ཡའི་བདེ་སྲུང་ལས་ཁུངས་དེ་རེད་ད་གསལ་བསྒྲགས་ཀྱི་བཟོ་འདྲ་ཅིག་ག་རེ་བྱས་ད་དེ་ང་ཚོ་ད་ལྟ་ཡུཀ་རེན་ཤར་དེར་ཡུཀ་རེན་གྱི་ས་ཁུལ་ད་ལྟ་ཌོ་ནེ་སི་ཀི་ནང་ལ་ཡོད་རྒྱུ་དེ་རེད་ད་ཡུཀ་རེན་གྱི་ས་ཁུལ་བཟོ་འདྲ་ཡང་མིན་དེ་རེད་ཡུཀ་རེན་གྱི་གྲོང་གསེབ་ད་ལྟ་ཨུ་རུ་ཙན་ལབ་མཁན་གང་ལྟར་ཁོང་ཚོ་ད་ར་ཤི་ཡའི་དམག་མི་ངོས་ནས་ཟ་ཚར་ཡིན་ན་དེ་ག་ཐེབས་པའི་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱས་སོང་། ད་སྤྱིར་བཏང་དེའི་སྐབས་སུ་ད་ཡུཀ་རེན་ངོས་ནས་ལམ་སང་དེ་འདྲ་གི་གྲོང་གསེབ་ཅིག་ཕར་ད་ར་ཤི་ཡའི་དམག་མི་ལ་ཕར་ཤོར་ཡོད་མི་འདི་གང་ལྟར་ད་གལ་ལས་སོ་ད་ཅིག་གལ་ཆེ་མེད། དེ་ཡིན་ན་གང་ལྟར་དེའི་སྐབས་སུ་བྱས་མེད། ད་གང་ལྟར་ད་ལྟ་གི་དུས་ཚོད་ལ་གང་ལྟར་ཡུཀ་རེན་ངོས་ནས་གང་ལྟར་བས་ད་གསལ་བསྒྲགས་ཀྱི་བཟོ་འདྲ་ཡང་མིན་ན་ཡུཀ་རེན་ངོས་ནས་གང་ལྟར་བས་ད་གཏན་འཁེལ་གྱི་བཟོ་འདྲ་ག་རེ་བྱས་ད་གང་ལྟར་དེ་གི་ས་ཁུལ་དེ་ད་གང་ལྟར་ར་ཤི་ཡའི་དམག་མི་ལག་པ་ལ་ཤོར་ཡོད་བཟོ་འདྲ་ཡང་མིན་དེ་གི་ས་ཁུལ་དེ་གང་ལྟར་ད་ཡུཀ་རེན་གྱི་དམག་མི་ཕྱིར་འཐེན་བྱས་ཚར་རེད་ལབ་དེ་གང་ལྟར་ད་བས། ད་གཏན་འཁེལ་གྱི་གསལ་བསྒྲགས་ཡང་མིན་དེ་གང་ལྟར་བས་ད་ཅིག་སྐད་ཆ་རོབ་ཙམ་མདང་དགོང་ད་ཡུཀ་རེན་ངོས་ནས་གང་ལྟར་ཅིག་བཤད་འདུག་བ། འོ་དེ་ཤུགས་ལ་གང་ལྟར་རྡོག་རྡོག་གང་ལྟར་ད་བས་ང་ཚོ་ག་ཟེར་དེ་ཡུཀ་རེན་ཤར་གྱི་ན་ད་ད་ལྟའི་ཆར་ཡུཀ་རེན་གྱི་དམག་མི་ལ་གང་ལྟར་ཕམ་ཁ་ཞིག་རག་གི་ཡོད་ཟེར་བ། ཨ་ནི་དེ་གི་མཉམ་དུ་གང་ལྟར་ད་ར་ཤི་ཡའི་དམག་མི་ལ་གང་ལྟར་བས་ད་ག་ལེ་ག་ལེ་གང་ལྟར་ད་ཡུཀ་རེན་ས་ཆ་ག་ལ་གང་འཚམ་ཞིག་གང་ལྟར་ཁོང་ཚོ་ཅིག་ཟ་གི་ཡོད་དེ་གང་ལྟར་ད་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་ཆགས་འདུག་ཨ་ནི་ད་དེ་མཉམ་ད་ལྟའི་ཆ་ལ་དཔེ་ང་ཚོ་ཡུཀ་རེན་ཤར་ཙམ་མ་ཡིན་པ་དཔེར་ན་ད་ད་ལྟ་མདང་དགོང་དེ་ང་ཚོ་ཚེས་18་ཚོ་ནང་ལ་ཨ་ནི་ད་ལྟ་ཡུཀ་རེན་ལྷོ་གི་དེར་ཡུཀ་རེན་གྱི་ས་ཁུལ་དེ་ད་ཁེར་སོན་དེ་ཚོ་ནང་ལ་ཡོད་རྒྱུ་དེ་རེད། ད་གང་ལྟར་ཡུཀ་རེན་གྱི་དམག་མི་གི་དེ་རེད་ད་འཛིང་རགས་གལ་ཆེ་བོ་ཞིག་ད་ར་ཤི་ཡའི་དམག་མི་ངོས་ནས་རྦད་དེ་གཏོར་ཚར་ཡོད་ཟེར་བ། ཡང་མིན་ར་ཤི་ཡའི་དམག་མི་ངོས་ནས་ཟ་ཚར་ཡོད་དེ་གང་ལྟར་བས་ཡང་གནས་ཚུལ་ཞིག་གང་ལྟར་ཅིག་དེ་འདུག་ཨ་ནི་ད་དེ་གི་འཛིང་རགས་དེ་ང་ཚོ་ག་ཟེར་དེ། ད་ལྟ་ཡུཀ་རེན་ལྷོ་ཡི་དེར་ཡུཀ་རེན་གྱི་གྲོང་ཁྱེར་ད་ལྟ་ཁེར་སོན་ཚོ་འགྲམ་དེ་ད་ལྟ་དེ་རྒྱུག་ཆུ་གལ་ཆེ་བོ་ཅིག་ཡོད་ང་ཚོ་ད་དེ་ནི་པུ་རོ་རྒྱུག་ཆུ་དེ་ནི་པུ་རོ་རི་ཝར་ལབ་མཁན་དེ་གང་ལྟར་ད་ཅིག་རྒྱུག་ཆུ་ཅིག་བ། འོ་དེ་གི་རྒྱུག་ཆུ་དེ་འགྲམ་ཚོ་ད་ལྟ་ཡུཀ་རེན་དང་ར་ཤི་ཡའི་དམག་མི་གཉིས་གང་ལྟར་བས་དེ་ཁ་ལོ་ད་དེ་ཕར་ཚུར་ཁ་གཏད་ཁ་གཏད་ད་བསྡད་ཡོད། དཔེར་ན་གང་ལྟར་དེ་རྒྱུག་ཆུ་དེ་གི་བྱང་ཕྱོགས་ལ་ཡུཀ་རེན་གྱི་དམག་མི་དང་ཨ་ནི་ཤར་ལྷོ་ཕྱོགས་ལ་ད་དེ་ད་ར་ཤི་ཡའི་དམག་མི་གང་ལྟར་ཅིག་ཡར་བ། འོ་དེ་རིགས་གང་ལྟར་བས་ད་བྱང་ཕྱོགས་ལ་ཡོད་དེ་ཡུཀ་རེན་གྱི་དམག་མི་གི་འཛིང་རགས་གལ་ཆེ་བོ། ཨ་ནི་དེ་གི་འཛིང་རགས་དང་ད་ག་སང་ཚོ་ཁ་ལོ་ད་འཛིང་རགས་ད་དེ་ཐེབས་ཐེབས་ལྟར་གལ་མ་ཡིན་པ་གང་ལྟར་དེ་རིགས་སང་ཚོ་ཐབས་ཇུས་རང་བཞིན་དུ་གང་ལྟར་འཛིང་རགས་ཞེ་པོ་ཞིག་གང་ལྟར་གལ་ཆེ་བོ་ཤར་བ། འོ་དེ་གི་འཛིང་རགས་ཚང་མ་གང་ལྟར་ར་ཤི་ཡའི་དམག་མི་ངོས་ནས་ད་གཏོར་ཚར་ཡོད་ཟེར་བ། ཨ་ནི་གཏོར་ཡས་ཙམ་མ་ཡིན་པ་ད་དེ་གང་ལྟར་ཕར་ར་ཤི་ཡའི་དམག་མི་ལ་ཕར་ཤོར་ཡོད་དེ་གང་ལྟར་བས་གནས་ཚུལ་ཅིག་གང་ལྟར་ཅིག་དེང་དུ་བ། འོ་དེ་ཚོ་ལ་ལྟ་ཡའི་སྐབས་སུ་ད་གང་ལྟར་ད་ལྟའི་ཆ་ལ་དཔེ་ང་ཚོ་ཤར་ལྷོ་གི་དེར་དམག་འཐབ་ཀྱི་ནང་ལ་ཨ་ནི་ཡུཀ་རེན་གྱི་དམག་མི་ལ་གང་ལྟར་ད་ཕམ་ཁ་ག་ལ་གང་འཚམ་ཅིག་རག་གི་ཡོད་དེ་གང་ལྟར་བས་ད་ཅིག་གནས་སྟངས་སོགས་ཅིག་གང་ལྟར་ཅིག་ཡོང་བསྡད་འདུག་ད་དེ་ཡང་དཔེར་ན་འདི་མདང་དགོང་དང་ཚོ་ཁ་ཟེར་དེ། ད་ལྟ་ར་ཤི་ཡའི་དམག་མི་ངོས་ནས་དེར་གཏོར་བཞག་རྒྱུ་དེར་ཡུཀ་རེན་ད་ལྟ་ལྷོ་གི་འཛིང་རགས་དེ་འདྲ་ཆ་བཞག་ན་ད་ལྟ་སྔོན་མ་ད་ལྟ་ང་ཚོ་2022་ཀྱི་ད་ལོ་མཇུག་དང་ཨ་ནི་2023་དེར་ལོ་མགོ་ཚོའི་སྐབས་སུ་ད་ལྟ་ཡུཀ་རེན་གྱི་དམག་མི་ངོས་ནས་ད་ཕར་ད་ར་ཤི་ཡའི་དམག་མི་ལ་ད་ཕར་རྒོལ་ཤུགས་ཆེ་བོ་ཞེ་པོ་ཞིག་ད་བྱས་ཡོང་པ། འོ་དེའི་ཕར་རྒོལ་དེ་སྐབས་སུ་ད་དཀའ་ལས་མང་པོ་བརྒྱབ་བྱས་ཚུར་ལེན་བཞག་རྒྱུ་དེ་རེད། ད་ས་ཁུལ་དེ་རེད་ག་ད་བས་ད་འཛིང་རགས་སོགས་གལ་ཆེ་བོ་ཞིག་ག་ད་ཆགས་ད་ཞུ་བ། འོ་དེ་ད་ལྟའི་ཆ་ལ་འགོ་ནས་ཕར་ག་ད་ར་ཤི་ཡའི་དམག་མི་ལ་ཕར་ག་ད་ཅིག་ཤོར་བཞག་པ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ག་ད་ད་ལྟའི་ཆ་ལ་བས་དམག་ས་ནང་ལ་ཡང་དེའི་ས་ནས་ད་ར་ཤི་ཡའི་དམག་མི་ལ་རྒྱལ་ཁ་ཐོབ་གི་ཚོར་བ་དེ་མ་ག་ད་ཁོང་ཚོ་ག་ད་བས་ད་ཁེ་བཟང་དང་ག་ད་གོ་སྐབས་དེ་ར་ཡོད་ག་ད་གསལ་བོ་གསལ་རྐྱང་འདྲ་བོ་ཞིག་ག་ད་ཅིག་ཆགས་ད་ཞུ། ད་དེ་ཡང་སྤྱིར་བཏང་ང་ཚོ་ཁ་གསལ་དེ། ད་ལྟ་དམག་ས་ནང་ད་ད་ལྟའི་ཆར་ད་སྔར་དང་མ་འདྲ་བ་དཀའ་ངལ་ག་རེ་འཕྲད་ཀྱི་མེད་ཀ་ལ་ངས་ཁ་སང་བརྙན་ཐུང་དུ་ལབ་ཡ་ལབ་ཡིན་པ། ད་འདི་གར་སོང་ན་ད་ད་ལྟའི་ཆར་ར་ཤི་ཡའི་དམག་མི་ངོས་ནས་ག་ད་བས་ད་མཚོན་ཆ་བེད་སྤྱོད་བྱེད་སྟངས་ཨ་ནི་ཁོ་ཚོས་ག་ད་བས་ན་ད་གང་ལྟར་ཅིག་འཛིང་སྟངས་སྦྱོར་བ་འོ་དེ་ག་ད་སྔར་དང་མ་འདྲ་བ་བས་དེ་ཞེ་པོ་ལོགས་ཀ་ཆགས་འདུག་ག་ད་བས་དེ་ཉམས་མྱོང་གི་སྒང་ནས་ཨ་ནི་ཐབས་ཇུས་སྟེང་དང་དམག་སྤྱིའི་སྟེང་དང་ག་ནས་བས་དེ་ད་ཞེ་པོ་ཞིག་ད་བས་དེ་ཁོ་ཚོ་ད་ལོ་གཉིས་གསུམ་ཉམས་མྱོང་བསགས་ལ་རེད་བ། འོ་དེ་འདྲ་ལ་གཞིགས་བྱས་ན་ད་ལྟའི་ཆར་ད་བས་དམག་ས་ནང་ལ་ཨ་ནི་དེ་འདྲ་ག་ད་དཀའ་ངལ་འཕྲད་ཅིག་གང་ལྟར་ཅིག་ཆགས་ཤོར་བ། འོ་ད་དེ་དཀའ་ངལ་འཕྲད་པ་ནང་ད་དེ་གང་ལྟར་གལ་ཆེ་ཤོས་དེ་ད་ཡུཀ་རེན་ལ་རྒྱབ་སྐྱོར་བྱས་ད་ནུབ་ཕྱོགས་རྒྱལ་ཁབ་ཚོ་ངོས་ནས་ད་མུ་མཐུད་ཡུཀ་རེན་ལ་རྒྱབ་སྐྱོར་བྱེད་ཐུབ་ཀྱི་ཡོད་དམ་མེད། ཨ་ནི་དེ་རྒྱབ་སྐྱོར་བྱས་ཙམ་མ་ཡིན་པ་དེ་ཚོ་ལ་དཔེ་བའི་མཚོན་ཆ་ཞིག་བཏང་ཐུབ་ཀྱི་ཡོད་མེད་དེ་ང་ཚོ་ད་ལྟ་རྗེས་ལ་ལྟ་ཡ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ཤོར་བ། དེ་མ་གཏོགས་ད་ད་རུང་ཡང་ད་ལྟ་ནུབ་ཕྱོགས་རྒྱལ་ཁབ་ཚོ་ཕར་འདུག་ད་ར་ཤི་ཡ་ལ་ཅིག་འཛེམ་བསྡད་ཤོར་ཡང་མ་ར་ཤི་ཡ་སྲིད་བློན་པུ་ཏིན་འདི་ཞེ་དྲག་ལྟ་ཡོད་ན་རྒྱ་ག་ད་ར་ཤི་ཡ་ཡུཀ་རེན་གྱི་དམག་འཐབ་ནང་ལ་ཡུཀ་རེན་ལ་ཕམ་ཁ་རག་ཡོད་མེད་དེ་གང་ལྟར་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་ཆགས་ད་ཤག་ད་དེའི་ནང་དུ་ཁ་ཚ་དེ་ད་ལྟ་ནུབ་ཕྱོགས་རྒྱལ་ཁབ་ཀྱི་འཐབ་ཇུས་དང་ཁོང་ཚོ་གི་ད་དམག་ཆས་བྱེད་བ་འོ་དེ་ཁ་ལོ་ད་དེ་ད་བརྟན་པོ་མེད་ཀྱི་འདྲ་བོ་ཅིག་ཡང་མ་དེ་གསལ་བོ་མེད་ཀྱི་འདྲ་བོ་ཅིག་རེད་འདུག་བ། ད་དེ་ཡང་ག་ད་རྡོག་རྡོག་གལ་སྲིད་དངོས་གནས་ཚོ་གི་ཡུཀ་རེན་ལ་དེར་མཚོན་ཆ་དང་རོགས་སྐྱོར་བྱེད་ཐུབ་མེད་ན་ད་ར་ཤི་ཡ་ལ་ཕར་འབྲེལ་བ་བྱས་བྱས་ག་ད་ད་ཕེ་ག་ད་གྲོས་མོལ་ནས་སྐད་ཆ་བཤད་བྱས་ད་དེ་དམག་དེ་མཇུག་སྒྲིལ་བ་དགོས་ཀྱི་ཡོད། ད་དེའི་སྐབས་སུ་ག་ད་ཡུཀ་རེན་ས་ཆ་ཁ་ཤས་ཅིག་ད་བློས་གཏོང་བྱེད་དགོས་བྱུང་ན་ད་དེ་རྒྱལ་ཁབ་གལ་ཡོད་མ་རེད། ད་ག་རེ་ཟེར་ན་ས་ཆ་ཁ་ཤས་ཆེད་དུ་ད་མི་མང་མང་པོ་གི་སྲོག་དེར་བློས་བཏང་ཐུབ་ཀྱི་མ་རེད་བ། རེད་བ། འོ་དེ་འདྲ་སོང་ཙང་ནུབ་ཕྱོགས་རྒྱལ་ཁབ་དེ་འགན་དེ་འགོ་ཁྲིད་ཐུབ་ཀྱི་ཡོད། དེ་འགོ་ཁྲིད་པ་བྱེད་ཐུབ་དགོས་ཡོད་རེད་བ། དེ་བྱེད་ཐུབ་ཀྱི་མེད་ན་ད་ཡུཀ་རེན་ལ་སྒེར་གྱི་མཚོན་ཆ་དང་སྒེར་གྱི་ད་གང་ལྟར་རོགས་སྐྱོར་དུ་བྱེད་ཐུབ་ཀྱི་ཡོད་རེད་བ། འོ་དེ་ཚོ་ཚང་མ་བྱེད་མ་ཐུབ་དཀྱིལ་མ་ལ་གཅིག་ཕར་ཡིན་རྒྱུ་འགྲོ་ཚུར་ཡིན་རྒྱུ་འགྲོ་བསྡད་བཞག་ན་ཨ་ནི་མཐའ་མ་གི་གྱོང་དེ་ཡུཀ་རེན་ལ་རག་ཡིན་པ་གཏན་འཁེལ་རེད་བ། ཨ་ནི་དེ་ཡུཀ་རེན་ལ་ཙམ་མ་ཡིན་པ་ད་གང་ལྟར་ ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ནང་ལ་གང་ལྟར་རྒྱ་གར་དེ་ར་ཤི་ཡ་དང་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་ཐོབ་པ་ཡིན་ན་ཨ་ནི་པུ་ཏིན་གྱིས་དེ་ནི་མཚམས་བཞག་གི་མ་རེད་བ། ད་ང་ཚོ་དབྱིན་ཇི་སྐད་ནང་མ་སོང་ན་དེ་ནི་ཕུལ་སི་ཊོབ་མ་རེད་བ། དེ་གི་རྗེས་ནས་འཆར་གཞི་དང་དམིགས་ཡུལ་ཨ་ནི་ཐབས་ཇུས་ཡག་རོ་མང་པོ་ཡོད་རེད་བ། ཨ་ནི་དེའི་སྐབས་སུ་ད་རྡོག་རྡོག་ཐད་ཀར་གང་ལྟར་བས་ད་རྙོག་དྲ་ཆེ་ས་ཐད་ཀར་གང་ལྟར་དཀའ་ངལ་འཕྲད་ས་དེ་ཡུ་རོབ་ཁོ་རང་ཆགས་འགྲོ་བ། འོ་དེ་འདྲ་སོང་ཙང་ཨ་ན་དེ་ལ་གཞིགས་པའི་ད་གང་ལྟར་ཁོ་ཚོ་ཅིག་བྱེད་དགོས་འདྲ་བོ་ཞིག་རེད། ད་རེད་ཤག་ཟེར་ན་ད་གང་ལྟར་བྱེད་ཐུབ་ཀྱི་མེད། ང་ཚོ་ད་རྗེས་ལ་ལྟ་ཡ་འདྲ་བོ་ཞིག་གང་ལྟར་ཅིག་ཆགས་ད་ཤར། ཨོ། ད་དེ་ཡང་ཕལ་ཆེར་ད་དེ་འདྲ་བོ་བྱེད་ཐུབ་ཡ་དེ་ཞེ་པོ་ཁག་པོ་ཆགས་ཏེ་རེད་བ། ད་དེ་ཡང་ཁག་པོ་ཆགས་སྟངས་ད་ད་དེ་ད་མདང་དགོང་དང་ཚོ་ཏིག་ད་ཕལ་ཆེར་ད་དེ་སྤྱི་ཟླ་བདུན་པའི་ད་ཚེས་17 18ནང་ལ་ད་གནས་ཚུལ་གལ་ཆེ་བོ་ཅིག་ག་རེ་ད་དེ་ད་དེ་འཇར་མ་ནི་གི་ངོས་ནས་ད་ཕར་ད་ཡུཀ་རེན་ལ་དེར་དམག་དང་མཚོན་ཆ་དང་ད་རོགས་སྐྱོར་བྱེད་ཡང་ད་བས་ད་ཅིག་ཚད་གཞི་ཟེར་བ་ཨ་ནི་དེ་རེད། གང་ད་བས་པེ་ཤག་ཟེར་བ། འོ་དེའི་པེ་ཤག་དེ་ནི་ཕྱེད་ཀ་ད་ཁོང་ཚོ་ཉུང་རུ་བཏང་ཡོད་ད། རེད་བ། དེ་ཡང་རྡོག་རྡོག་བྱས་ན་དཔེར་ན་ད་ན་ནིང་ད་2023སྐབས་སུ་ཁོང་ཚོ་གི་ནས་ད་ཕལ་ཆེར་ཕར་ཡུཀ་རེན་ལ་རྒྱབ་སྐྱོར་བྱས་ཏེ་གང་ལྟར་པེ་ཤག་གི་ཚད་གཞི་དེ་ཕལ་ཆེར་ད་ལྟ་ཨ་རི་གི་ཌོ་ལར་དུང་ཕྱུར་8ཚེག་དེ་འདྲ་རེད། ཁོང་ཚོ་བས་ཚད་དེ་འདྲ་གི་ཚད་རྒྱབ་སྐྱོར་བ། ད་ཡིན་ན་ད་ལོ་དེ་རྦད་དེ་ཕྱེད་ཀ་བཏང་བྱས་ད་དུང་ཕྱུར་4དེར་སླེབས་ཚར་རེད་བ། འོ་དེ་ཚེ་ད་ད་ལྟའི་ཆར་ཡུ་རོབ་ཀྱི་རྒྱལ་ཁབ་ངོས་ནས་ད་ཕར་ཡུཀ་རེན་ལ་ད་རྒྱབ་སྐྱོར་བྱས་ཏེ་སྐྱོ་རུ་དེ་ཚེ་ཉུང་རུ་འགྲོ་ཡས་རེད། ད་དེ་ཡང་དཔེར་ན་ད་ལྟ་ཚེ་ལ་འཇར་མ་ནི་གི་དེ་འདྲ་གི་ཐག་བཅད་ད་འཇར་མ་ནི་གི་རྗེས་ལ་ད་ཡུ་རོབ་ཀྱི་རྒྱལ་ཁབ་གཞན་པ་དེ་ཐག་བཅད་ག་རེ་བྱེད་ཡས་རེད། ཁོ་ཚོ་གི་ཉུང་རུ་བཏང་ཕའི་ཉེན་ཁ་100%རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ག་ད་ད་ལྟའི་ཆར་དེ་འདྲ་ག་ད་བས་ད་རྙོག་དྲ་ཨ་ནི་དེ་འདྲ་ག་ད་ད་ཉེན་ཁ་འདྲ་བོ་ཞིག་ག་ད་ཅིག་ཡོང་བསྡད་འདུག་ད་དེ་ད་རྡོག་རྡོག་དེ་ད་མདང་དགོང་ད་འཇར་མ་ནི་ངོས་ནས་ད་ཕར་ད་ཡུཀ་རེན་ལ་དེ་རྒྱབ་སྐྱོར་བྱས་ག་ད་བས་ད་ཅིག་ཉུང་རུ་བཏང་སྟངས་དེ་ག་རེ་ད་དེ་ད་དེ་2025ཡི་དེ་ད་འཇར་མ་ནི་གི་ད་གང་ད་ལོ་གཅིག་ག་ད་བས་ད་ང་ཚོ་དངུལ་བཏང་ཡས་ག་ད་ད་བས་རྩིས་སྤྲོད་རྩིས་ལེན་བྱས་དེ་རིང་ག་ད་བས་ད་ང་ཚོ་དབྱིན་སྐད་ནང་ཚོ་བ་ཇེཊ་ལབ་རེད་བ། ད་ང་ཚོ་ཁ་ལ་བ་ཇེཊ་ལབ་ན་ད་དེ་ག་ད་ད་ཅིག་ཡོང་འབབ་ག་ད་ཅིག་ཕར་བཏང་ཡ་རེད་བ། འོ་དེ་འདྲ་ག་ད་ཁོ་ཚོ་བས་ད་ཅིག་ཁྲིམས་ཀྱི་བཟོ་འདྲ་དེ་འདྲ་ག་ད་བས་ཅིག་ཟེར་ཤེས་རེད་བ། འོ་དེའི་ནང་ལ་ཨ་ནི་པེ་ཤག་ཅིག་ཕར་དེ་ལོགས་ཀ་ཡུཀ་རེན་གྱི་ཆེད་དུ་བཞག་རེད་བ། འོ་དེ་བཞག་ག་དེ་སྔར་ལས་བས་དེ་ཕྱེད་ཀ་ཁོ་ཚོ་ཉུང་རུ་བཏང་ཡ་རེད་བ། ཨ་ནི་དེ་ཉུང་རུ་བཏང་ཡ་ག་ལ་ཁོ་ཚོ་གི་བས་ད་རྒྱུ་མཚན་དེ་ག་རེ་སྤྲད་རེད་ཟེར་ད་གང་ལྟར་རྒྱུ་མཚན་རེད་མ་ག་ང་ཚོ་ད་གང་ཚོ་ཁ་ག་ད་ཁོ་ཚོ་ཡི་ཁ་དེ་ག་འདྲ་སེ་གཡོལ་དགོས་རེད། ད་དེ་གང་ལྟར་དེ་ད་ང་ཚོ་ཁ་སང་དང་ད་ཨ་རི་དང་ད་ནུབ་ཕྱོགས་རྒྱལ་ཁབ་ཡང་མིན་ཡུ་རོབ་ཁོང་ཚོས་གང་ལྟར་བས་འདི་ད་འཆར་གཞི་གལ་ཆེ་བོ་ཞིག་ག་རེ་འདོན་ད་དེ་ད་དེ་ད་ཁོང་ཚོ་གི་ངན་དེ་རེད་ད་གཞུང་བཞེས་བཏང་ཞོར་དུ་ར་ཤི་ཡའི་གཞུང་གི་པེ་ཤག་དང་ར་ཤི་ཡའི་ག་ད་ཚོང་པ་ཚོས་གང་ལྟར་པེ་ཤག་མང་པོ་ཞེ་པོ་ཅིག་གང་ལྟར་ཕར་ཡུཀ་རེན་ལ་བཏང་ཡིན་དེ་གང་ལྟར་བས་ཐག་གཅོད་བྱས་སོང་བ། འོ་དེ་ད་འཇར་མ་ནི་གི་གང་ལྟར་བས་ད་རྒྱུ་མཚན་སོགས་དེ་རིགས་གང་ལྟར་བས་ཁ་རེ་སྤྲད་དོ་ཆེ་ན་གང་ལྟར་ད་ཡུཀ་རེན་ལ་སྒེར་གྱི་པེ་ཤག་དེ་དེ་ནི་རག་གི་ཡོད་རེད་ད་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་ང་ཚོ་འཇར་མ་ནི་ངོས་ནས་གང་ལྟར་སྔོན་མ་ནས་ཟེར་ད་མང་པོ་ཞེ་པོ་དང་ད་བཏང་གི་ག་ལོ་ད་བས་གནད་འགག་དེ་ར་གལ་མི་འདུག་ཟེར་དེ་རིགས་གང་ལྟར་བས་ད་གང་ལྟར་ཅིག་རྒྱུ་མཚན་དང་དེ་རིགས་གང་ལྟར་བས་ད་ཁོ་རྡོག་རྡོག་རྒྱུ་མཚན་ད་བཤད་དུས་གང་ལྟར་དེ་རིགས་གང་ལྟར་ཁ་ཅིག་གང་ལྟར་གཡོག་དེ་རེད་བ། འོ་དེ་ཤུགས་ལ་གང་ལྟར་ད་ལྟའི་ཆར་ལ་ད་ནུབ་ཕྱོགས་རྒྱལ་ཁབ་དེ་གང་ལྟར་དེ་ད་ཕུ་ཤོར་འགྲོ་ཡོད་རེད། ད་དེ་ཡང་དཔེར་ན་ང་ཚོ་འཇར་མ་ནི་འདྲ་ཆ་བཞག་ན་ཡུ་རོབ་ཀྱི་ནང་ལ་ཡོད་རྒྱུ་དེ་ཡང་རྒྱལ་ཁབ་ཆུང་ཆུང་འདྲ་བོ་དང་ཡང་མིན་ན་ཡུཀ་རེན་དང་ར་ཤི་ཡའི་དམག་ནང་ལ་འཛུལ་མཁན་དེ་རེད། ད་ང་ཚོ་ཁ་ལོ་ད་དེ་ཆུང་ཆུང་དེ་ར་གལ་མ་རེད་བ། ད་འཇར་མ་ནི་འདྲ་ཆ་ན་རྦད་དེ་དཔེ་གལ་ཆེ་ཆགས་ཡོད་རེད་བ། ད་ལྡོག་ཕྱོགས་རྦད་དེ་སྐད་ཆ་རྡོག་རྡོག་ཤོད་ན་ཡུ་རོབ་དང་ནེ་ཊོ་འགོ་ཁྲིད་ཐུབ་མཁན་དེ་རིགས་གང་ལྟར་རྒྱལ་ཁབ་ཅིག་ཆགས་ཡོད་རེད་བ། ད་དེ་ཡང་དཔེར་ན་ང་ཚོ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་རྗེས་ཡུཀ་རེན་ལ་རྒྱབ་སྐྱོར་ཤུགས་ཆེ་ཆེ་བྱེད་མཁན་གཉིས་པ་དེ་འཇར་མ་ནི་རེད་བ། ད་གང་ལྟར་ཨ་རི་ཕུད་པའི་གཉིས་པ་དེ་འཇར་མ་ནི་རེད་བ། འོ་དེ་འདྲ་སོང་ཙང་ད་ད་ལྟའི་ཆ་ལ་རྒྱབ་སྐྱོར་ཤུགས་ཆེ་ཆེ་བྱེད་མཁན་དེ་གང་ལྟར་ཕར་ཕྱི་རྟེན་དེ་འདྲ་རྒྱག་ཟེར་ན་ཨ་ནི་ཁོ་ཚོ་ཕར་ཕེ་རེ་ཐག་གཅོད་བྱས་པ་ན་ཨ་ནི་འོག་ལ་བསྡད་མཁན་གྱི་ད་དེ་ག་རེ་ན་ཐག་གཅོད་བྱེད་སྲིད་རེད་བ། འོ་བྱེད་རེད་བ། འོ་དེ་འདྲ་ལ་གཞིགས་བྱས་ད་ད་ལྟའི་ཆ་ལ་ད་ཡུཀ་རེན་ལ་གང་ལྟར་ད་དེ་རིགས་ཁ་ལོ་ཁོ་ཚོ་གཏམ་ངན་གྱི་བཟོ་འདྲ་ཡང་མིན་དེ་རིགས་གང་ལྟར་བས་ད་ཅིག་དཀའ་ངལ་ཞིག་གང་ལྟར་འཕྲད་འདྲ་བོ་ཅིག་ཆགས་ད་ཆགས། ད་ཡིན་ན་ང་ཚོ་ཁ་ཟེར་ན་འདི་འཇར་མ་ནི་གི་དེ་རིགས་ཐག་གཅོད་བྱས་པ་ནང་དེ་ད་རྒྱལ་ཁབ་གཞན་པ་ཚོ་གང་དེ་འདྲ་བོའི་ཐག་གཅོད་བྱེད་ཀྱི་ཡིན་མིན་དེ་ང་ཚོ་ད་ལྟ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད་ཆགས། དེ་ཕྱི་ད་དེ་ཚོ་ཡང་དུ་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་། ད་ང་ཚོ་ཁ་ཟེར་འདི་ད་མདང་དགོང་ད་ཕར་ང་ཚོ་དེ་སྤྱི་ཟླ་བདུན་པའི་དེ་ད་ཁ་ཟེར་དེ་ད་ཚེས་18ཙམ་ང་ཚོ་ད་ཕེ་ད་དབྱིན་ཇི་གི་ནང་ལ་ཨ་ནི་དེ་རེད། ད་ང་ཚོ་ཡུ་རོབ་སྤྱི་མཐུན་ཚོགས་པ་དེ་རེད། ད་ཚོགས་འདུ་གལ་ཆེ་བོ་རོ་ཞིག་ད་ཅིག་ཚོགས་འདུག་བ། འོ་དེ་གི་ཚོགས་འདུ་ད་ལྟ་དེ་ད་དབྱིན་ཇི་གི་སྲིད་བློན་གསར་པ་དེ་ང་ཚོ་ཁ་ཟེར་དེ་ད་ཁོ་རང་གི་མིང་ལ་ད་དེ་ཀའི་སི་ཊར་མར་ལབ་མཁན་དེ་རེད། གང་ལྟར་ད་དེང་སང་ན་གང་ལྟར་སྲིད་བློན་གསར་པ་དང་པོ་འོ་དེ་གི་སྲིད་བློན་དེ་གི་ནས་གང་ལྟར་ཛེ་ལན་སི་ཀི་དེ་ཚོགས་འདུ་གང་ལྟར་པའི་གདན་འདྲེན་སོགས་ཀྱི་གང་ལྟར་ཅིག་ཞུས་བཞག་ནི་དེ་གདན་འདྲེན་ཞུ་ཡ་ཙམ་མ་ཡིན་པ་གང་ལྟར་ད་དེ་གི་ཚོགས་འདུ་དེ་གི་ཁྲོད་ནས་ཨ་ནི་ཡུ་རོབ་སྤྱི་མཐུན་ཚོགས་པ་གི་ནས་ད་གང་ལྟར་ཡུཀ་རེན་ལ་རྒྱབ་སྐྱོར་དེ་མུ་མཐུད་བྱས་སོ་བྱས་ཡིན་པའི་སོ་ར། ཨ་ནི་ཡུ་རོབ་སྤྱི་མཐུན་ཚོགས་པ་ཙམ་མ་ཡིན་པ་གང་ལྟར་དབྱིན་ཇི་གི་ནས་གང་ལྟར་ད་རྒྱབ་སྐྱོར་དེ་གང་ལྟར་ད་མུ་མཐུད་བྱས་ཡིན་པའི་སོ་ར། ཨ་ནི་དེ་གི་རྒྱབ་སྐྱོར་དང་གང་ལྟར་ད་དེ་ད་ལྟ་ཕེབས་བཞག་པ་དེ་དབྱིན་ཇི་གི་སྲིད་བློན་ད་ལྟ་བོ་རི་སི་ཇོན་སན་དང་ཨ་ནི་རི་ཤི་སུ་ནག་རེད་བ། འོ་ཁོང་ཚོས་ཕར་ད་ཡུཀ་རེན་ལ་རྒྱབ་སྐྱོར་བྱེད་སྟངས་དང་ཕར་ཡུཀ་རེན་རོགས་སྐྱོར་བྱེད་སྟངས་རེད་བ། འོ་དེ་འདྲ་གང་ལྟར་ད་དེ་ད་ལྟ་དབྱིན་ཇི་སྲིད་བློན་དེ་བྱས་ཡིན་དེ་གང་ལྟར་བས་ཡང་གསལ་བསྒྲགས་སོགས་ཤིག་གང་ལྟར་ཅིག་བྱས་ཤག་ཨ་ནི་ད་དེ་གི་མཉམ་དུ་ད་ལོའི་ད་ལྟ་ཛེ་ལན་སི་ཀི་ཚུར་གང་ལྟར་དབྱིན་ཇི་ནང་ལ་ཡོང་བ་དང་འབྲེལ་བའི་ཐོག་ནས་ད་ལྟ་ད་ དབྱིན་ཇི་གི་ནང་ལ་ཡོད་དེ་རེད། ད་འཛམ་གླིང་རྒྱལ་སྤྱི་གི་གསར་ཁང་གལ་ཆེ་དེ་ད་BBC་གི་དེ་རེད། ད་ཛེ་ལན་སི་ཀི་ལ་གང་ལྟར་བས་ད་བཅར་འདྲི་གལ་ཆེ་བོ་རོ་ཞིག་གང་ལྟར་ཅིག་བྱས་བྱས་པ། འོ་དེའི་བཅར་འདྲི་ནང་དེ་ད་དེ་ཛེ་ལན་སི་ཀི་ཡང་དེ་གང་ལྟར་སྐད་ཆ་གལ་ཆེ་བོ་ད་སྤྱི་བཏང་མང་པོ་མང་པོ་ག་ལ་གང་ས་མང་པོ་བཤད་དེ་ཡིན་ན་དེ་ན་ཡང་ཚོ་དེ་ད་བས་དྲུག་ནས་ཡང་གལ་ཆེ་བོ་གཉིས་དེ་ཅིག་སྐོར་ལ་ཅིག་བཤད་པ་ན་རུ་བ། ད་དེ་དང་པོ་དང་ཚོ་ག་ཟེར་དེ་ད་ཛེ་ལན་སི་ཀི་ལ་གང་ལྟར་བས་ད་དྲི་བ་གལ་ཆེ་བོ་ཅིག་ག་རེ་ད་དེ་ད་དེ། ད་ལྟ་ཨ་རི་གི་སྲིད་འཛིན་ཟུར་པ་ད་ཌོ་ནལ་ཊམ་གྱི་ངོས་ནས་ད་ག་རེ་ཟེར་དེ་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ད་ཁོ་ཡི་བས་ད་འབོད་སྒྲ་གལ་ཆེ་བོ་ཅིག་ག་རེ་ཟེར་དེ། ད་དེ་ད་ལོ་ད་ལྟ་2024་ཨ་རི་གི་དེ་སྲིད་འཛིན་གྱི་འོས་བསྡུ་ནང་ལ་ཨ་ནི་ཁོ་སྲིད་འཛིན་ཆགས་ཡོད་ན་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་ད་དམག་དེ་ཉི་མ་གཅིག་གི་ནང་ད་ཁོ་ཡི་བས་དེ་ཐག་བཅད་ཀྱི་ཡིན་ལ་འདི་རེ་ག་ད་བས་ད་སྐད་ཆ་ཅིག་དང་འདི་རེ་ག་ད་བས་ཁོ་ཡི་ད་གླེང་སློང་བྱེད་པ། འོ་དེའི་སྐབས་ལ་ད་ཛེ་ལན་སི་ཀི་ངོས་ནས་ལྟ་སྟངས་ག་རེ་ཅིག་ཡིན་ལ་འདི་རེ་ག་ད་བས་ད་དྲི་བ་ཅིག་ག་ད་ཅིག་དྲིས་འདུག་འོ་དེའི་དྲི་བ་དྲིས་དགོས་ད་ཛེ་ལན་སི་ཀི་ངོས་ནས་ད་བས་ལན་དེ་ག་རེ་བརྒྱབ་ད་དེ་གང་ད་ད་ར་ཤི་ཡ་དང་ཡུཀ་རེན་གཉིས་བར་གྱི་དཀའ་ངལ་སེལ་ཟེར་བ། ཨ་ནི་དེ་གི་དམག་དེ་མཇུག་སྒྲིལ་ཡག་ཅིག་གང་ད་བས་བར་འདུམ་རྒྱག་མཁན་གང་ད་མི་སུ་ཞིག་ཡིན་པ་དེ་ག་ལ་གང་ད་ད་བས་དེ་ཡུཀ་རེན་གཞུང་དང་ཨ་ནི་ཡུཀ་རེན་སྲིད་འཛིན་ཁོ་རང་གི་བས་དེ་དེ་ལ་དགའ་བསུ་ཡོད། ད་དེ་ཡིན་གྱི་ག་ཅིག་བས་དེ་ཌོ་ནལ་ཊམ་ཡིན་གྱི་དེ་ཁྱད་མེད་དེ་ཌོ་ནལ་ཊམ་ཙམ་མ་ཡིན་པ་གང་ད་མི་སུ་ཞིག་དེ་འདྲས་གང་ད་བས་ད་ཅིག་འགོ་ཁྲིད་མཁན་འདྲ་བོ་དེ་འདྲས་གང་ད་བས་ད་ཅིག་ཐབས་ཤེས་བྱེད་མཁན་ཡིན་ན་ཨ་ནི་དེ་ལ་གང་ད་ད་བས་དེ་ཁ་ལོ་ད་དགའ་སྤོབས་དང་གང་ད་ད་དེ་གང་ད་དགའ་བསུ་ཞུ་གི་ཡིན་ལ་འདི་རེ་གང་ད་བས་ད་སྐད་ཆ་བཤད་པ། ཨ་ནི་དེ་མཉམ་ད་ད་དེ་ད་ཊམ་གི་དེ་རེ་ད་སྐད་ཆ་དང་འབྲེལ་ཡོད་སྐབས་ད་ད་ཛེ་ལན་སི་ཀི་ནས་ག་ལ་ས་དེ་གང་ད་རྡོག་རྡོག་བཤད་ན་ཨ་ནི་ཊམ་གི་སྐད་ཆ་བཤད་སྟངས་དེ་སང་ད་ད་འུར་རྒྱབ་པའི་ཚོར་བ་ཡང་མ་དེ་གང་ད་ད་སྔོན་ནས་བཟུང་ད་བབ་མ་ཐུབ་སྐད་ཆ་འདྲ་བོ་ཞིག་རེད་རྡོག་རྡོག་དེ་རེ་གང་ད་བས་ད་ཛེ་ལན་སི་ཀི་བཤད་ཡོད་རེད། ད་དེ་རྡོག་རྡོག་དཔེར་ན་ད་དེ་ཛེ་ལན་སི་ཀི་དེ་རེ་ད་ཊམ་གི་དེ་རེ་གང་ད་སྐད་ཆ་དེ་ལ་ཕར་གང་ད་ད་འགྲེལ་བཤད་དེ་གང་འདྲ་བྱེད་ས་དེ་གང་ད། ཊམ་གྱི་ངོས་ནས་ཉི་མ་གཅིག་ནང་ལ་ཡུཀ་རེན་དང་ར་ཤི་ཡའི་དམག་དེ་གང་འདྲ་མཇུག་སྒྲིལ་གྱི་རེད། རོ་ནི་མཇུག་སྒྲིལ་ཙམ་མ་ཡིན་པ་དེའི་སྐབས་སུ་གྱོང་དེ་སུ་ལ་རག་གི་རེད། དེའི་སྐབས་སུ་ཕི་ན་ད་གང་ལྟར་ཁ་ལོ་བཏང་སོང་། ད་འགྲོ་སོང་དང་མ་སོང་ན་བཏང་མཁན་དེ་སུ་ཆགས་ཀྱི་རེད་ལ་འདི་རེ་ག་ད་བས་དྲི་བ་དེ་ཛེ་ལན་སི་ཀི་ངོས་དྲིས་ཡོད་རེད། དེ་ཤུགས་ལ་རྡོག་རྡོག་གྱོང་རག་མཁན་དང་། ད་འགྲོ་སོང་བཏང་མཁན་དེ་གང་ལྟར་ཡུཀ་རེན་རེད་དོ། དེ་རེ་གང་ལྟར་བས་ཛེ་ལན་སི་ཀི་ཤེས་རེད། ད་དེ་ཡང་དཔེར་ན་བས་དེ་ཡུཀ་རེན་ཡིན་པ་རྣམ་འགྱུར་ཙམ་མ་ཡིན་པ་ད་ཛེ་ལན་སི་ཀི་ཐད་ཀར་ལས་ད་ག་རེ་ཟ་གང་ལྟར་ད་རྡོག་རྡོག་ཊམ་གྱི་བཤད་སྟངས་ལ་ལྟ་ཡི་སྐབས་སུ་དེའི་སྐབས་སུ་ཡུཀ་རེན་གྱི་ས་ཆ་ཁ་ཤས་100%ཕར་ད་ར་ཤི་ཡ་ལ་ད་ཀླད་སྟོང་བྱེད་ཟེར་བ་ཡང་མ་ར་ཤི་ཡ་ལ་སྤྲད་གི་དེ་གང་ལྟར་ད་གཏན་འཁེལ་རེད་ལབ་རེད་བ། འོ་དེ་འདྲའི་སྐབས་སུ་ཨ་ནི་དམག་དེ་ཉི་མ་གཅིག་ལ་མཇུག་སྒྲིལ་མ་གཏོགས་གཞན་མ་ཐབས་ལམ་གཞན་མ་ལམ་པ་གཞན་མ་ས་ནི་མཇུག་སྒྲིལ་དེར་གལ་ཡོད་མ་རེད་ཟེར་གང་ལྟར་བས་ད་ཛེ་ལན་སི་ཀི་ངོས་ནས་གང་ལྟར་ཅིག་བཤད་བྱ་རོ། འོ་དེ་ཤུགས་ལ་རྡོག་རྡོག་གང་ལྟར་ཊམ་གྱི་ཐབས་ལམ་དང་ཊམ་གྱི་གང་ལྟར་ད་ཉི་མ་གཅིག་ལ་གང་ལྟར་དམག་མཇུག་སྒྲིལ་གང་ལྟར་ད་དེ་ཁ་ལོ་ད་ཅིག་བས་ཁོ་རང་ཅིག་ད་ཅིག་ཐབས་ལམ་པ་བྱ་རོ། འོ་དེ་གང་ལྟར་ཞེ་དྲག་བརྟན་པོ་མེད་ཟེར་བ། ཨ་ནི་དེ་ཞེ་བོ་ཞིག་ད་ང་ཚོ་ཁ་ལོ་ད་དེ་ཨིན་ཇི་སྐད་དུ་མ་སོང་ན་ཕེར་ཡང་མ་ང་ཚོ་དྲང་བདེན་འདྲ་བོ་ཞིག་གང་ལྟར་མེད་པའི་དེ་རེ་གང་ལྟར་བས་སྐད་ཆ་ད་ཛེ་ལན་སི་ཀི་ངོས་ནས་གང་ལྟར་ཅིག་བཤད་བྱ་རོ། ཨ་ནི་དེ་བཤད་ཙམ་མ་ཡིན་པ་དེ་ཡིན་ད་ཛེ་ལན་སི་ཀི་ངོས་ནས་སྐད་ཆ་གལ་ཆེ་བོ་དེ་ག་ལ་ད་དེ་གང་ལྟར། གལ་སྲིད་ཊམ་གྱིས་དེ་འདྲ་གང་ལྟར་བས་ཐབས་ཇུས་ཨ་ནི་དེ་འདྲ་གང་ལྟར་བས་ལམ་པ་ཞིག་ཁུར་གྱི་གང་ལྟར་ར་ཤི་ཡ་ཡུཀ་རེན་གྱི་དཀའ་ངལ་སེལ་ག་ཡོང་ན་དེ་རྩ་བ་ཉིད་ནས་ཡོང་གི་མ་རེད། ད་དུང་བཤད་ན་གང་ལྟར་ད་ཡུཀ་རེན་གྱི་ངོས་ནས་ར་ཤི་ཡ་ཡུཀ་རེན་གཉིས་ཀྱི་དམག་དེ་མཇུག་སྒྲིལ་ཆེད་དུ་ཨ་ནི་ཡུཀ་རེན་གྱི་ས་ཁུལ་རྩ་བ་ཉིད་ནས་ཕར་ད་ར་ཤི་ཡ་ལ་ཀླད་སྟོང་བྱེད་མ་རེད། ད་དུང་བཤད་ན་དེ་ཀླད་སྟོང་བྱས་ཡོང་ན་ཨ་ནི་དེ་གི་རྗེས་ལ་ར་ཤི་ཡའི་ངོས་ནས་འགོ་ནས་ཡང་ཆ་རྐྱེན་གསར་བ་འགོ་ནས་གང་ལྟར་ད་ཡུཀ་རེན་གྱི་ས་ཆ་དེར་ཟ་ཡས་གང་ལྟར་ཉེན་ཁ་ཡོད་པ་རེད་བ། འོ་དེ་ལ་གཞིགས་བྱས་ནས་ད་རྩ་བ་ཉིད་ནས་ད་ཀླད་སྟོང་བྱེད་ཀྱི་མ་རེད་ཟེར་གང་ལྟར་བས་ད་ཛེ་ལན་སི་ཀི་ངོས་ནས་གང་ལྟར་སྐད་ཆ་བཤད་རེད་བ། འོ་དེ་ཤུགས་ལ་ད་དུང་གང་ལྟར་ད་ཊམ་གྱི་དེར་ཐབས་ལམ་དང་ཊམ་གང་ལྟར་བས་ད་ཅིག་དཀའ་ངལ་སེལ་གང་ལ་ཁོ་རང་ཅིག་ཐབས་ཤེས་བྱེད་རེད་བ། འོ་དེ་གང་ལྟར་ད་ལམ་ལྷོང་ཡོང་བ་དེ་ཞེ་བོ་ཞིག་ད་ཁག་པོ་ཡིན་པའི་དེར་གང་ལྟར་བས་རྣམ་འགྱུར་སོགས་ཅིག་གང་ལྟར་ཅིག་བསྟན་ཤར། ཨ་ནི་དེ་མིན་ང་ཚོ་ཁ་ཚ་དེ་ད་རུང་དེ་ད་བཅར་འདྲི་བྱེད་མཁན་དེ་དྲི་བ་གལ་ཆེ་བོ་ཅིག་ག་ད་དེ་ད་ལོ་དེ་ད་2024་དེར་ཨ་རིའི་སྲིད་འཛིན་འོས་བསྡུ་ནང་ལ་ཨ་ནི་གལ་སྲིད་ཊམ་ཐོབ་ན་ཨ་ནི་དེའི་སྐབས་སུ་ད་ཁྱེད་ཚོ་ཡུཀ་རེན་གྱི་ནས་ད་ཕར་ད་སྲིད་འཛིན་ཊམ་གྱི་གཞུང་ལ་རེ་བ་རྒྱག་སྟངས་ཡང་མིན་ན་ཕར་ད་ཊམ་ལ་གང་ལྟར་བས་ད་ཁྱེད་ཚོ་གི་གང་ལྟར་ད་ལྟ་སྟངས་དེ་ག་འདྲ་འདྲ་བོ་ཅིག་ཡིན་ལ་འདི་རེ་གང་ལྟར་བས་ད་ཅིག་དྲི་བ་ཞིག་གང་ལྟར་དྲི་བ། འོ་དེའི་འཕྲོ་དྲི་བ་ད་གང་ལྟར་ད་ཛེ་ལན་སི་ཀི་ནས་ལན་ག་རེ་རྒྱབ་ད་དེ་གང་ལྟར་ཨ་རི་གི་ནང་ལ་ད་གང་ལྟར་གཞུང་གསར་བ་སྲིད་འཛིན་གསར་བ་སུ་ཞིག་སླེབས་ཀྱི་ན་ད་ལྟ་འདི་གི་གཞུང་གསར་བ་དང་སྲིད་འཛིན་གསར་བ་དེ་ལ་ཨ་ནི་ང་ཚོ་ཡུཀ་རེན་གྱི་ད་འབྲེལ་བ་བཞག་གི་རེད་ཟེར། དེ་ཡང་རྡོག་རྡོག་བྱས་ན་གང་ལྟར་ད་ད་ལྟ་གི་ཚེ་ལ་ཡུཀ་རེན་དང་ཨ་རི་གཉིས་བར་གྱི་འབྲེལ་བ་དེ་ཞེ་པོ་གལ་ཆེ་བོ་ཡང་མ་གང་ལྟར་ཨ་རི་དང་ཡུཀ་རེན་ལ་ཞེ་པོ་གང་ལྟར་གལ་ཆེ་བོ་ཆགས་ཟེར་བ། འོ་དེ་རེད། གནད་འགག་ཅིག་ཞིག་བྱས་གང་ལྟར་བས་ད་འབྲེལ་བ་དེ་གང་ལྟར་ཅིག་བཞག་གི་རེད་ཟེར། ཡིན་ན་དེ་འདྲ་གི་འབྲེལ་བ་བཞག་གི་ནས་ད་གང་ལྟར་ཊམ་གྱི་སྲིད་གཞུང་དང་ཨ་ནི་ཊམ་སླེབས་པ་ན་དེའི་སྐབས་སུ་གང་ལྟར་ཡུཀ་རེན་ལ་ད་དཀའ་ངལ་དེ་འཕྲད་ཀྱི་རེད་ལ་དེ་གང་ལྟར་ཛེ་ལན་སི་ཀི་ད་གསལ་བོ་གསལ་རྐྱང་གང་ལྟར་ཅིག་ལབ་ཡི་འདུག་ར། དེ་ནས་ད་དུང་ང་ཚོ་ཨིན་ཇི་སྐད་དུ་མ་སོང་ན་ཧར་ཌི་ཝོར་ཀིང་ལབ་འོ། ད་དུང་བྱས་ན་ད་དེའི་སྐབས་སུ་གང་ལྟར་དཀའ་ལས་མ་བརྒྱབ་རང་རྒྱབ་ལབ་འོ། ཨ་ནི་དཀའ་ལས་མ་བརྒྱབ་རང་རྒྱབ་ཙམ་མ་ཡིན་པ་གང་ལྟར་ང་ཚོ་ཡུཀ་རེན་ངོས་ནས་གང་ལྟར་དཀའ་ལས་དེ་བརྒྱབ་ཐུབ་ཀྱི་ཡིན་ལ་དེ་འདྲ་གང་ལྟར་བས་ད་སྐད་ཆ་དེ་ད་ད་ཛེ་ལན་སི་ཀི་ངོས་ནས་གང་ལྟར་བཤད་ཡོད་བ། འོ་དེ་ཤུགས་ལ་རྡོག་རྡོག་གང་ལྟར་ད་ཨ་རི་གི་ནང་ལ་སྲིད་འཛིན་ཊམ་སླེབས་ན་ད་གང་ལྟར། ཨ་རི་གི་ནས་ཁ་ཕར་གང་ལྟར་ད་ཡུཀ་རེན་ལ་རྒྱབ་སྐྱོར་ཅིག་བྱེད་ཀྱི་ན་ད་དེ་གི་རྒྱབ་སྐྱོར་དེ་ཞེ་པོ་ཅིག་དཀའ་ལས་ཁག་པོ་ཅིག་ཐོག་ནས་གང་ལྟར་ད་བྱེད་ཡ་མ་དེ་རྒྱབ་སྐྱོར་དེ་རག་ལ་ཡུཀ་རེན་གང་ལྟར་དཀའ་ལས་ཞེ་པོ་ཅིག་རྒྱག་དགོས་ཀྱི་ཡོད། ཨ་ནི་དེ་རེད་གང་ལྟར་བས་ད་ཅིག་སྐད་ཆ་དེ་ཛེ་ལན་སི་ཀི་ནས་གང་ལྟར་ཅིག་བཤད་ཤག་ད་དེ་ཡང་ང་ཚོ་ཁ་ཚ་དེ། ད་ལྟ་ཁ་སང་དུ་བ་ནང་མ་འགྲོ་ད་ཟེར་ལ་ཛེ་ལན་སི་ཀི་གི་ངོས་ནས་ད་ཁ་ཚ་དེ་གལ་སྲིད་ཨ་རི་ནང་ལ་ཁྲམ་གི་དེ་རེད་སྲིད་འཛིན་ཁྲམ་གི་སྲིད་གཞུང་སླེབས་ན་ཨ་ནི་དེའི་སྐབས་སུ་གང་ལྟར་ད་ཡུཀ་རེན་དཀའ་ལས་རྒྱག་གི་ཟེར་ཨ་ནི་ཡུཀ་རེན་གང་ལྟར་ཕེབས་དུས་གང་ལྟར་དཀའ་ངལ་ཅིག་འཕྲད་ཀྱི་རེད་ལ་དེའི་གང་ལྟར་སྐད་ཆ་དེ་བཤད་ཀྱི་གནད་འགག་ཅིག་གོ་ཐུབ་རེད། ད་དེ་ད་དེ་ད་དེང་སང་ཉེ་ཆར་ང་ཚོ་ཨ་རི་གི་སྲིད་འཛིན་ཟུར་པ་ད་ཌོ་ནལ་ཁྲམ་གི་ངོས་ནས་ཨ་ནི་ཁོ་རང་གི་དེ་རེད་ད་སྲིད་འཛིན་གཞོན་པ་དེ་བདམས་ཚར་སོང་ང་། གང་ལྟར་སྲིད་འཛིན་གཞོན་པ་འོས་མི་དེ་གང་ལྟར་ཅིག་བདམས་སོང་། ཨ་ནི་ད་འདི་གི་སྲིད་འཛིན་གཞོན་པ་འོས་མི་དེ་དཔེར་ན་ང་ཚོ་འདི་ཇེ་ཌི་ཝན་སི་ལ་འདི་རེད་གང་ལྟར་ད་ག་མི་རེད་བ། འོ་དེ་གི་མི་དེ་གི་ལྟ་བ་དེ་ད་ཁྲམ་དང་ཞེ་པོ་འདྲ་བོ་ཆགས་ཚར་འདུག་བ། དེ་མཚམས་མཚམས་ཁྲམ་ལ་ཡང་ཞེད་སྣང་ཚ་ཡོད་འགྲོ་འདུག་བ། ད་དུང་ཁྱེད་རང་ད་དཔེ་དེ་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་ལ་དཔེ་དེ་རོགས་སྐྱོར་བྱས་མ་ཡིན་པ། ཨ་ནི་གང་ལྟར་ད་དེ་ཨ་རི་མཐུན་ཕྱོགས་རྒྱལ་ཁབ་ལ་གང་ལྟར་དཔེ་ཨ་རི་གི་རོགས་སྐྱོར་ཞིག་དགོས་ཡིན་ན་ཨ་ནི་མཐུན་ཕྱོགས་རྒྱལ་ཁབ་ཀྱིས་ད་དེ་དང་འབྲེལ་བའི་གང་ལྟར་པེ་ཤག་ཞིག་བཏང་གི་ཟེར་བ། ཨ་ནི་དེ་ལས་གལ་ཆེ་དེ་དཔེ་ཁོའི་སྐད་ཆ་ཁ་ཤས་སྐད་ཆ་བཤད་སྟངས་ཁ་ཤས་ལ་བལྟས་སྐབས་སུ། ཡུཀ་རེན་ནང་ལ་ག་རེ་མོ་ག་རེ་ཡོང་ན་དེ་ལ་གང་ལྟར་ཨ་རི་གི་ཐེ་ཇུས་བྱས་མིན་པའི་དེ་གང་ལྟར་སྐད་ཆ་ད་དེ་ཁྲམ་གི་ཁ་ས་དེ་སྲིད་འཛིན་གཞོན་པ་སྐད་ཆ་དེ་འདྲ་བཤད་འདུག་བ། རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟའི་ཆར་ཁྲམ་གི་ནང་ལ་སླེབས་མཁན་གྱི་ད་མི་དེ་ཚོ་ཁྲམ་ཁོ་རང་ཙམ་མ་ཡིན་པ་ཚང་མ་ཏིག་ལྟ་བ་དང་ཏིག་ལངས་ཕྱོགས་ཚང་མ་གང་ལྟར་འདྲ་བོ་བྱེད་རེད་བ། འོ་དེ་འདྲ་ལ་གཞིགས་བྱས་ད་གང་ལྟར་ཏིག་གང་ལྟར་ད་ཡུཀ་རེན་ལ་དཀའ་ངལ་ཡུཀ་རེན་ལ་ཏིག་གང་ལྟར་ཁོང་ཚོས་གང་ལྟར་ཕེ་ད་ཅིག་རྙོག་དྲ་བཟོས་དེ་རེད་གང་ལྟར་ད་ཅིག་གནས་ཚུལ་དེང་རེད་བ། འོ་དེ་ལ་གཞིགས་བྱས་ད་ཕལ་ཆེར་ད་ཛེ་ལན་སི་ཀི་གིས་ད་དེ་འདྲ་སྐད་ཆ་བཤད་ཀྱི་ཡ་མ་དེ་རེད་གང་ལྟར་བས་ད་གླེང་སློང་བྱེད་ག་ད་གནད་འགག་ཐུག་ས་དེ་འདྲ་འདྲ་བོ་ཅིག་མེད་ནའི་བསམ་དེ་རེད་ད་ཅིག་རེད་ཤག་རོགས། ད་དེ་དཔེར་ན་ང་ཚོ་ཁ་གསལ་དེ་ད་ལྟ་དང་གོང་དུ་ཁྲམ་དང་ཨ་ནི་ཁྲམ་གི་ད་ལྟ་སྲིད་འཛིན་གཞོན་པ་ཚོ་ངོས་ནས་ད་གང་ལྟར་བས་དེ་ཡུཀ་རེན་དང་ཨ་ནི་ཨ་རིའི་མཐུན་ཕྱོགས་རྒྱལ་ཁབ་ལ་གང་ལྟར་བས་ད་རོགས་སྐྱོར་བྱེད་པའི་སྐབས་སུ་གང་ལྟར་ཁོང་ཚོ་གི་ཚུར་ཨ་རི་ལ་པེ་ཤག་སྤྲད་ཀྱི་ཙམ་མ་ཡིན་པ་ཨ་ནི་དེ་ལས་གལ་ཆེ་དེ་བས་དེ་ད་དེ་ཐའེ་ཝན་གྱི་སྒང་ལ་གང་ལྟར་ཁོང་ཚོས་བས་ད་བསམ་ཚུལ་དེར་བཤད་ཀྱི་འདུག་བ། གལ་སྲིད་ཨ་རི་གིས་ཐའེ་ཝན་ལ་རོགས་སྐྱོར་དེ་དགོས་ཡོད་ན་ཨ་ནི་དེ་ལ་གཞིགས་པའི་ཐའེ་ཝན་ངོས་ནས་ཨ་རི་ལ་ད་དེ་ལ་གཞིགས་པའི་པེ་ཤག་སྤྲད་ཀྱི་ཟེར་བ། ཨ་ནི་དེ་ལ་གཞིགས་པའི་གང་ལྟར་བས་ད་ཅིག་ཁ་ལོ་ད་དེ་ཨ་རི་གང་ལྟར་བས་རོགས་པ་བྱེད་རྒྱུ་ད་ཆུད་ཟོས་མ་ཡིན་པ་ད་ཐའེ་ཝན་བྱེད་ཀྱི་ཡོད་དེ་རེད་གང་ལྟར་བསམ་ཚུལ་དེ་གང་ལྟར་ད་ལྟའི་ཆར་བཤད་འདུག་བ། ད་དེ་ཡང་དཔེར་ན་ང་ཚོ་འཐབ་ཇུས་རང་བཞིན་དམག་སྤྱི་ས་ཁུལ་ཆབ་སྲིད་ཚང་མ་ལྟ་བ་ན། ད་ལྟའི་ཆར་ཡུཀ་རེན་ལས་ཐའེ་ཝན་གལ་ཆེ་ཡོད་རེད། ཨ་རི་འདྲ་བོ་ཆ་བཞག་ན་ཐའེ་ཝན་དེ་ཧང་སང་གལ་ཆེ་བོ་ཆགས་རེད་བ། འོ་དེ་འདྲ་གི་ད་གང་ལྟར་ས་ཆ་གལ་ཆེ་བོ་ཨ་ནི་དེ་འདྲའི་གང་ལྟར་མཐུན་ཕྱོགས་རྒྱལ་ཁབ་གལ་ཆེ་བོ་ལ་ད་ལྟའི་ཆར་ད་ཁྲམ་སྲིད་གཞུང་ནས་དྲི་བ་དྲིས་སྐབས་སུ་ཨ་ནི་ཡུཀ་རེན་ཚོ་ད་ཁ་ལོ་ད་རྦད་དེ་ཡ་མེད་བཏང་ཉེན་ཁ་ཡོད་རེད་བ། འོ་དེ་འདྲ་ལ་གཞིགས་བྱས་ད་ད་ལྟའི་ཆར་གང་ལྟར་ཛེ་ལན་སི་ཀི་སྐད་ཤོར་གི་ཛེ་ལན་སི་ཀི་དེ་འདྲའི་གང་ལྟར་བས་བསམ་ཚུལ་ཡོང་གི་ད་གནད་འགག་ཐུག་ས་དེ་ཕལ་ཆེར་ད་དེ་འདྲ་འདྲ་བོ་ཅིག་མེད་ནས་བསམ། དེ་ཕྱི་ད་དེ་དུས་ཡང་ཏིག་ང་ཚོ་གནས་ཚུལ་གལ་ཆེ་བོ་ང་ཚོ་ག་རེ་གོ་སོང་ད་དེ་ད་དེ་ད་ང་ཚོ་ཁ་སང་ད་ང་ཚོ་ཁ་སང་དེ་སྤྱི་ཟླ་བདུན་པའི་དེ་ན་ཚེས་ད་15་16་ཚོ་ན་ད་དེ་ཧང་ག་རི་དེ་སྲིད་འཛིན་དེ་ད་ཝིག་ཊོར་ཨོར་པན་དེ་ག་ནས་དེ་ད་དེ་ར་ཤི་ཡ་ནས་ཡུཀ་རེན་གྱི་ད་གང་ད་དཀྱིལ་མ་ལ་བར་འདུམ་རྒྱག་ཟེར་བ་ཡང་མ་ག་ད་ཕེ་ད་ཁོ་ཡི་དེ་ག་ད་དེ་ཞི་བའི་ག་ད་ད་ཅིག་དཀའ་ངལ་སེལ་ར་ད་ཐབས་ཤེས་མང་པོ་བྱས་བྱས་བ། འོ་དེ་གི་ཐབས་ཤེས་བྱས་ད་ད་དེ་ད་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ནས་ག་ད་སྐྱོན་བརྗོད་ཟེར་བ་ག་ལ་གང་འཚམ་ཅིག་ག་ད་བྱས་ད་ད་དེ་གི་སྐྱོན་བརྗོད་བྱེད་སྟངས་འདུག་བྱས་ད་ད་དེ་ད་ཨོར་པན་གྱི་བྱེད་སྟངས་དེ་ཨ་ནི་རྦད་དེ་ཡུ་རོབ་སྤྱི་གླིང་ཚོགས་པ་ལ་མགོ་སྐོར་བཏང་རྒྱུ་འདྲ་བོ་ཅིག་ཡང་མ་ད་ཡུ་རོབ་ཀྱི་ག་ད་འགོ་ཁྲིད་ཚོ་ལ་ག་ད་བས་ད་མགོ་སྐོར་བཏང་རྒྱུ་ཡང་མ་ཁོང་ཚོ་ལ་ག་ད་མ་བརྩི་བའི་དེ་ག་ད་བྱེད་སྟངས་འདྲ་བོ་ཅིག་རེད་ལ་དེ་ག་ད་བས་ད་ཅིག་སྐྱོན་བརྗོད་ཟེར་བ་ཅིག་ག་ད་ཅིག་བྱས། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ག་ཟེར་དེ། ད་ལྟ་ར་ཤི་ཡ་དང་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་དེ་རུ། དེ་ཕྱི་ད་དེ་དེང་དེ་ད་ང་ཚོ་བརྙན་ཐུང་གི་ད་གནད་དོན་གཉིས་པ་དེ་ག་རེ་སྐོར་ལ་ཟེར་ད་ང་ཚོ་དེ་ད་ལྟ་ཨ་རི་གི་སྲིད་འཛིན་དེ་ད་བའི་ཌེན་གྱི་སྐོར་ལ་ཅིག་གང་ལྟར་ཅིག་ཆགས་ད་ཤག་ད་དེ་ང་ཚོ་ག་ཟེར་དེ་ད་ལྟ་ཨ་རིའི་སྲིད་འཛིན་བའི་ཌེན་གྱི་སྐོར་ལ་ཡི་སྐབས་སུ་ཐད་ཀར་ང་ཚོ་སེམས་ནང་ལ་ག་རེ་དྲན་ད་དེ་ད་དེ་ད་ལོ་ད་ལྟ་2024་དེར་ཨ་རི་གི་སྲིད་འཛིན་ནང་ལ་ད་བའི་ཌེན་ལངས་ཡ་རེད་བ། འོ་དེ་ལངས་ཡ་དེ་གང་ལྟར་གང་ལྟར་བས་རྙོག་དྲ་གི་བཟོ་འདྲ་འདི་གང་ལྟར་བས་ད་གླེང་སློང་མང་པོ་ཞིག་ཡོང་དེ་རེད་བ། འོ་དེའི་སྐོར་ལ་ཆ་གང་ལྟར་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་ཅིག་ཆགས་ད་ཤག་ད་དེ་ཡང་རྡོག་རྡོག་གང་ལྟར་ད་ལྟ་གི་དུས་ཚོད་ལ། ད་གནས་ཚུལ་ཁྱོན་ཡོངས་ནས་བལྟས་སོང་ར། གནས་ཚུལ་ཕྱོགས་ཡོངས་ནས་ལྟ་ཡི་སྐབས་སུ་ད་ཕལ་ཆེར་ད་ལྟ་ཨ་རི་གི་སྲིད་འཛིན་བའི་ཌེན་དེ་ད་ད་ལོ་ད་ལྟ་སྲིད་འཛིན་འོས་བསྡུ་ནང་ལ་ལངས་ཐུབ་པའི་ཧང་སང་ཁག་པོ་ཆགས་ཚར་ཤག་ད་དོ་དོ་བྱས་ན་ཕལ་ཆེར་སང་ཉིན་གནངས་ཉིན་སོ་ཡང་མ་དེ་རིང་དུ་གང་ལྟར་ད་བའི་ཌེན་གང་ལྟར་ད་དེ་སྲིད་འཛིན་འོས་མི་ཕལ་ཆེར་ད་ཕྱིར་འཐེན་བྱས་མི་དེ་ག་ལ་གང་ས་ད་གཏན་འཁེལ་རྒྱུ་རོགས་ཞིག་གང་ལྟར་ཅིག་ཆགས་ད་ཤག་ད་དེ་ང་ཚོ་ད་ལྟ་འདི་ཁ་སང་ཐོག་ན་ད་ལྟ་འདི་བའི་ཌེན་ཕྱིར་འཐེན་བྱེད་དགོས་དེར་གང་ལྟར་བས་ད་གནས་ཚུལ་མང་པོ་ཞིག་ཡང་མ་གང་ལྟར་ད་དེ་འདྲ་གང་ལྟར་བས་གླེང་སློང་མང་པོ་ཞིག་གང་ལྟར་ཅིག་བྱུང་སོང་བ། འོ་དེ་བྱུང་བ་ནང་ད་མདང་དགོང་དུ་ད་ལྟ་གང་ལྟར་འདི་ད་ལྟ་དམངས་གཙོ་ཚོགས་པ་གི་ནང་ལ་ཡོད་རྒྱུ་དེར་ད་གང་ལྟར་མཐོ་རིམ་གྱི་འགོ་ཁྲིད་ཡང་མ་དེར་མཐོ་རིམ་གྱི་ད་མི་གལ་ཆེ་མང་པོ་གང་ལྟར་བའི་ཌེན་ལ་ཐད་ཀར་གང་ལྟར་བས་ད་ཅིག་ རེ་སྐུལ་ཟེར་བ་ཡང་མ་དེ་རེ་གང་ལྟར་བས་ད་གནོན་ཤུགས་ཤུགས་ཞེ་པོ་སྤྲད་དེ་ད་དེ་ཡང་དཔེར་ན་དང་པོ་དེ་ལ། བའི་ཏན་ཁོ་རང་ལ་རྦད་དེ་ངེས་ཤེས་ཀྱི་མི་ཨ་ནི་ཁོ་རང་ལ་ག་དུས་ནས་རྒྱབ་སྐྱོར་བྱེད་ཡིན་དེ་རེད། ད་ང་ཚོ་མི་གལ་ཆེ་ད་ཨ་རི་གི་སྲིད་འཛིན་ཟུར་པ་ད་ཨོ་བྷ་མ་ངོས་ནས་ད་བའི་ཏན་ད་དེ་ནི་ཕྱིར་འཐེན་བྱས་ན་ཡག་གི་ལབ་པ་རེད། དེ་ཚོ་བྱས་ན་ད་ད་རུང་ཡང་དེ་ལ་གང་ལྟར་ཅིག་བས་ཨུ་ཚུགས་རྒྱབ་བསྡད་ཟེར་བ་ཨ་ནི་དེ་ལ་ད་རུང་ཡང་འཚང་ཁ་རྒྱབ་བསྡད་ན་ཨ་ནི་དེ་གི་ད་བའི་ཏན་ཁོ་རང་ལ་སྲིད་འཛིན་ཐོབ་པའི་ཚབ་ལ་དམངས་གཙོ་ཚོགས་པ་གི་ད་གདོང་པ་ཆུ་ལ་གཡུག་ཡ་ཟེར་བ་ཡང་མིན་ན་དམངས་གཙོ་ཚོགས་པ་གང་ལྟར་བས་ད་ཅིག་གྱོང་ཞེ་པོ་རག་ཡ་དེ་རང་ད་ད་ཉེན་ཁ་ཞིག་འདུག་ཟེར་བ། འོ་དེ་ལ་གཞིགས་བྱས་ད་བའི་ཏན་གང་ལྟར་ད་སྲིད་འཛིན་འོས་མི་ལངས་ཡ་དེ་གང་ལ་ཡིན་གཅིག་གང་གཅིག་བསམ་བློ་ཞིག་བཏང་འོ་འདུག་ལ་འདིར་གང་ལྟར་སྐད་ཆ་དེ་འདྲ་དང་པོ་ད་ཨོ་བྷ་མ་བཤད། ཨ་ནི་ཨོ་བྷ་མ་ཙམ་མ་ཡིན་པ་ད་ང་ཚོ་འདི་ད་ཨ་རི་གི་ཚོགས་གཙོ་ཟུར་པ་ད་ལྕམ་ནེན་སི་པེ་ལོ་སི་ངོས་ནས་ད་བའི་ཏན་ཐད་ཀར་སྒེར་ལ་འབྲེལ་བ་བྱས་བྱས་ད་གང་ལྟར་སྲིད་འཛིན་འོས་མི་དེ་གང་ལྟར་ཕྱིར་འཐེན་བྱེད་དགོས་དེ་རིགས་གང་ལྟར་བས་ད་ཉེན་བརྡ་ད་བཏང་ཡོད་རེད། ཨ་ནི་དེ་ད་ལྕམ་ནེན་སི་པེ་ལོ་སི་ཙམ་མ་ཡིན་པ་ད་ང་ཚོ་ད་ལྟ་ཨ་རི་གི་གྲོས་ཚོགས་གོང་མ་ནང་ལ་ཡོད་རྒྱུ་དེ་རེད། ད་དམངས་གཙོ་ཚོགས་པ་དེ་རེད། འགོ་ཁྲིད་གལ་ཆེ་དེ་འདྲ་དེ་ཅག་ཤུ་མར་ལབ་མཁན་ཡོད་པ་དང་ཚོ་ཨི་ཟི་རལ་གྱི་བ་མི་ཅིག་ཟེར་བ་འོ་དེ་གི་ནས་ད་བའི་ཏན་ལ་ཞེ་པོ་ད་གང་ལྟར་བབ་དགོས་ཡོད་པ་དེ་ད་བས་དེ་ཁ་སང་ཚོ་རེ་སྐུལ་ཙམ་མ་ཡིན་པ་ཉེན་བརྡ་དེར་བཏང་རྒྱུའི་གནས་ཚུལ་དེང་གི་རེད་བ། འོ་དེ་ཤུགས་ལ་ད་རྡོག་རྡོག་ཆགས་གང་ལྟར་ད་ལྟ་དེ་ལ་དམངས་གཙོ་ཚོགས་པ་ནང་ཡོད་རྒྱུ་གང་ལྟར་ད་མཐོ་རིམ་གྱི་འགོ་ཁྲིད་མཐོ་རིམ་གྱི་མི་གལ་ཆེ་ཚང་མ་གིས་ད་བའི་ཏན་བབ་དགོས་ཡོད་གང་ལྟར་བས་ད་ཅིག་སྐད་ཆ་བཤད་རན་དེ་སྐད་ཆ་བཤད་ད་ད་ཁོ་ཚོ་གང་ལྟར་བའི་ཏན་ལ་མ་དགའ་བ་དང་བའི་ཏན་ལ་དད་པ་མེད། དེ་བཤད་རྒྱུ་གལ་མ་ཡིན་པ་དེ་ལས་ལྡོག་སྟེ་དེ་གི་ད་བསམ་ཚུལ་བསྟུན་མཁན་གྱི་མི་ཚོ་སྤྱི་བཏང་ད་ཁ་སང་ད་ཁོ་ཚོ་ཁ་ས་དེ་ད་བའི་ཏན་དང་ཁྲོམ་གྱི་དེ་རེད། ད་བགྲོ་གླེང་དང་པོ་མ་བྱས་སྔོན་ལ་ཁོང་ཚོ་རྦད་དེ་བའི་ཏན་ལ་མིག་བཙུམ་ནས་རྒྱབ་སྐྱོར་བྱེད་མཁན་དེ་རེད། ད་ག་ད་བའི་ཏན་ལ་ཡིན་ཤག་ཤག་བྱེད་རོགས་ད་ཡིན་ན་དེ་གི་རྗེས་ནས་ག་ད་ཁོང་ཚོ་ད་འགྱུར་བ་དེ་ལས་རོགས་འོ་དེ་ར་སོང་ད་ཁོང་ཚོ་གི་ལབ་ཡ་དེ་ད་དམངས་གཙོ་ཚོགས་པ་ཁོ་རང་གི་ག་ད་ཆེད་དུ་ཨ་ནི་དམངས་གཙོ་ཚོགས་པའི་ག་ད་ད་བའི་མ་འོངས་པའི་དེ་ག་ད་ཕུགས་བསམ་ཅིག་ཆེད་དུ་ཨ་ནི་ག་ད་ད་ལབ་ཀྱི་ཡོད་དེ་ག་ད་ད་གསལ་བོ་གསལ་རྐྱང་འདྲ་བོ་ཞིག་ག་ད་ཅིག་ཆགས་ད་ཤག་ད་དེ་ཡང་དཔེར་ན་ང་ཚོ་ག་ཟེར་འདི། ད་ལྟ་གི་དུས་ཚོད་ལ་ད་འདི་ཨོ་བྷ་མ་རེད། ནན་སི་པེ་ལོ་སི་ཨ་ནི་དེ་ཡིན་ད་ད་ཅག་ཤུ་མར་ལ་ཡིན་ཁོང་ཚོ་ཕའི་སྐད་ཤོར་གི་གནད་འགག་གཙོ་བོ་ཅིག་ད་ད་ལྟའི་ཆར་བའི་ཏན་གྱིས་མ་བྱས་པ་ཙམ་མ་ཡིན་པ་ཕར་ཕྱོགས་དེ་ལ་བའི་ཏན་གྱི་ཁ་གཏད་པ་དེ་ད་དཔེ་ཞེད་སྣང་ཚ་ཆགས་ཚར་འདུག་ད་ལྟའི་ཆར་ལ། ད་ཞེད་སྣང་ཚ་ལ་ཁོ་ཚོ་ད་ལྟའི་ཆར་ཁོ་ཚོ་རྦད་དེ་སྔར་དང་འདྲ་ཡ་ཁོ་ཡ་མ་རེད་བ། དེ་ཡང་རྡོག་རྡོག་དང་པོ་དེ་ལ་ཨ་རི་གི་སྲིད་འཛིན་ཟུར་པ་ཌོ་ནལ་ཁྲོམ་ལ་ལྐོག་ཟའི་གི་ད་དཀའ་ངལ་དང་ཉེན་ཁ་བྱུང་བ་འདི་ལྐོག་ཟའི་དཀའ་ངལ་དང་ཉེན་ཁ་དེ་ནི། ཁྲོམ་ཐར་དེ་ནི་ཐར་བ། ད་དེ་རྡོག་རྡོག་ང་ཚོ་བོད་པ་ལྟ་བུ་དེ་མ་སོང་ན། ཁ་ལོ་ད་དེ་ང་ཚོ་དེ་ཤོར་བ་ཟེར་དེ་ད་ལྟ། རྐྱེན་ངན་གྲོགས་ཤར་ཆགས་རོ་ད་དེ། རོ་ཨ་ནི་དེ་གི་ད་ཁྲོམ་ལ་ག་ཚད་ཁེབས་ས་རེད། ག་ཚད་ཕེ་ད་ཁོ་ལ་གོ་སྐབས་རག་ཚར་རེད། ད་དེ་ཡང་དཔེར་ན་ཁ་སང་ད་དེ་ལྐོག་ཟའི་ག་ད་དཀའ་ངལ་དེ་བྱུང་ཚར་རེད་རྗེས་ཀྱི་ཁྲོམ་དེ། སྔར་གྱི་ཁྲོམ་ལས་རྦད་དེ་ལོགས་ཀ་རུ་ཆགས་ཚར་འདུག་ལ་རོ། ད་གང་ལྟར་རྡོག་རྡོག་སྐད་ཆ་བཤད་སྟངས་གཏམ་བཤད་བྱེད་སྟངས་རྣམ་འགྱུར་བསྟན་སྟངས་བཅས་པ་དེ་རྦད་དེ་ལོགས་ཀ་ཆགས་ཚར་རེད། རྡོག་རྡོག་བྱས་ན་ཁོ་ཡི་ཕའི་གོ་སྐབས་དང་ད་ཕའི་ད་ཅིག་ཁེ་བཟང་དེ་ལེན་ཐབས་ཤེས་བྱེད་རོ། ཨ་ནི་དེ་ལས་གལ་ཆེ་ད་ད་ལྟའི་ཆར་ད་ཁྲོམ་གྱི་དེར་ད་གདམ་རྒྱུ་གི་སྲིད་འཛིན་གཞོན་པ་དེ་ག་འདྲའི་ཞེད་སྣང་ཚ་ག་ལ་ག་འདྲའི་ག་ད་ག་ལ་ད་ཞེད་སྣང་ཚ་ལ་འགྲིག་མ་ག་འདྲའི་ག་ད་ད་འགྲིག་སེམས་མི་སེམས་བཀུག་ཐུབ་མཁན་མི་ཅིག་འདུག་བ། གང་ལྟར་ཁོ་ཡི་སྐད་ཆ་བཤད་སྟངས་ཁོ་གི་གང་ལྟར་ཕའི་ནང་ད་རྣམ་འགྱུར་བསྟན་སྟངས་ད་གང་ལྟར་ཕའི་ནང་ད་མི་མང་ལ་ཕའི་འབྲེལ་བ་བྱེད་སྟངས་དེ་ཞེ་པོ་ཚད་མཐོ་ནི་བར་བ་འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆར་བའི་ཏན་ད་རུང་དེ་ལ་འཚང་ཁ་རྒྱབ་དེར་ཨུ་ཚུགས་རྒྱབ་ཐུབ་ན་རྒྱ་རྒྱ་རྒྱ་ཁྲོམ་གོ་ལ་ཤོར་རེ་གཏན་འཁེལ་ས་ལ་རོ། འོ་དེ་འདྲའི་སྐབས་སུ་ད་བའི་ཏན་ཙམ་མ་ཡིན་པ་ནི་མང་གཙོ་ཚོགས་པ་ཁོ་ན་ལ་ད་ཅིག་གྱོང་ར་ཡོད་རོ། འོ་དེ་འདྲ་ལ་གཞིགས་བྱས་ད་ད་ལྟའི་ཆར་གང་ལྟར་དམངས་གཙོ་ཚོགས་པའི་མཐོ་རིམ་འགོ་ཁྲིད་མཐོ་རིམ་གྱི་གང་ལྟར་ད་མི་གལ་ཆེ་གང་ལྟར་ད་བའི་ཏན་གང་ལྟར་ད་རྩ་དགོངས་ཞུས་དགོས་དེ་གང་ལྟར་བས་ད་གནས་ཚུལ་དེ་འདྲ་གང་ལྟར་ཐོན་འདྲ་བོ་ཅིག་ཆགས་ད་ཆགས། ད་དེ་ཡང་དཔེར་ན་ང་ཚོ་ཁ་ཟེར་དེ་གང་ལྟར་བའི་ཏན་བས་དེ་ད་དེ་གང་ལྟར་རྩ་དགོངས་ཞུ་གི་གནད་འགག་ད་ད་དཔེར་ན་ད་མདང་དགོང་ཐོག་ང་ཚོ་དེ་ཕྱི་ཟླ་བདུན་པའི་ཕལ་ཆེར་དེ་འདྲ་ཚེས་17 18ནང་ན་ཨ་རིའི་སྲིད་འཛིན་བའི་ཏན་ད་དེ་ན་དུ་ང་ཚོ་ཁ་ཟེར་དེ་ཏོག་དབྱིབས་ནད་དུག་དེ་ན་འདུག་བ། རོ། འོ་དེ་འདྲ་སོང་ཙང་ད་ག་དེ་ཚོད་ཀྱི་གཟུགས་པོ་སྐྱོ་ཨ་ནི་དེ་ཚོད་ག་ན་བས་ད་དེ་དཀའ་ངལ་ཅིག་གང་ལ་ཡོད་རོ། ད་དེ་ཡང་ད་ལྟ་ཚོད་ལ་བའི་ཏན་ཏོག་དབྱིབས་ན་ཨ་ནི་ཁང་པ་ཅིག་ལ་ཟུར་བསྡད་ཆོག་ཆོག་ན། ད་ད་ལྟ་ཚོད་ལ་བས་དེ་ཨ་རིའི་ནང་ལ་དེ་གར་ཚ་སྲིད་འཛིན་འོས་བསྡུ་འབྲེལ་ཐོག་ནས་ད་གང་ལྟར་བས་གཏམ་བཤད་བྱས་སོ་ར་མཛད་སྒོ་ལས་འགུལ་མང་པོ་སྤེལ་དང་སྤེལ་བཞིན་པ་དེ་འདྲ་དེ་ཚོད་ཆགས་རོ། འོ་དེའི་སྐབས་སུ་ད་ནད་པ་ཆགས་དེའི་སྐབས་སུ་དེ་འདྲ་ལྷག་ད་ན་ཨ་ནི་དེ་ཞེ་པོ་ཤུགས་རྐྱེན་ཐེབས་ཞེ་པོ་གང་ལྟར་ད་ཅིག་གྱོང་ཅིག་ར་རོ། འོ་དེ་འདྲ་ལ་གཞིགས་བྱས་ད་ད་ལྟའི་ཆར་ད་བའི་ཏན་བབས་ཀྱི་ཡོད་དེ་རེད། གང་ལྟར་ད་རྙོག་དྲ་དེ་གང་ལྟར་རྙོག་དྲ་དེ་རེད། གང་ལྟར་གླེང་སློང་འདྲ་བོ་ཅིག་གང་ལྟར་ཅིག་ཡོང་དེ། ཨ་ནི་ད་དེ་གི་གླེང་སློང་དུ་ཡོང་བ་ཙམ་མ་ཡིན་པ་ད་ད་ལྟའི་ཆར་གནས་ཚུལ་ཁ་ཤས་ལ་ལྟ་ཡི་སྐབས་སུ་ད་ཕལ་ཆེར་བའི་ཏན་ད་བབས་ཡ་ཡིན་པ་དེ་རེད། གང་ལྟར་ད་ཅིག་ད་གནས་ཚུལ་དེ་དེ་འདུག་རོ། དེ་དེ་ཏོག་ཆ་ན་ད་ད་དེ་བའི་ཏན་སྐད་ཆ་ཁ་ཤས་ད་དེ་ད་དེ་ཁོ་རང་ད་ན་དེ་རོ། འོ་ད་ད་གང་ལྟར་དེ་གི་ན་ཡ་དེ་ད་མ་དྲག་ག་ཟེར་བ། ཨ་ནི་དེ་ན་ཡ་དེ་ནི་ཞེ་དྲག་ཅིག་གང་ལྟར་ད་ལམ་སང་ཅིག་ག་ལ་མ་དྲག་ཡོད་ན་ད་སྲིད་འཛིན་འོས་མི་ནི་ཕྱིར་འཐེན་བྱས་མི་དེ་རེད། གང་ལྟར་ད་སྐད་ཆ་དེར་མདང་དགོང་དུ་བཤད་ཡོད་དེ་གནས་ཚུལ་ཅིག་དེང་དུ་ར་འོ་དེ་ཚོ་ལྟ་ཡི་སྐབས་ཅིག་བྱས་ན་ཡང་བའི་ཏན་གང་ལྟར་ད་དེ་ནི་སྲིད་འཛིན་འོས་མི་དེར་ཕྱིར་འཐེན་བྱས་གང་ལྟར་ད་རེ་བ་ཡོད་པའི་བཟོ་འདྲ་ཅིག་ཆགས་ད་ཆགས། ད་ཡིན་ན་ང་ཚོ་ཁ་ཚ་དེ་ད་ཕྱིར་འཐེན་བྱས་ཡིན་དེ་ད་དང་དུ་ད་རྗེས་ལ་ལྟ་ཡི་འདྲ་བོ་ཅིག་ཆགས་ད་ཆགས་རོ། ད་དེ་ཅིག་ད་ང་ཚོ་ཁ་ཚ་དེ་ད་ད་ལོ་རྒྱུས་མཁས་ཅན་ཟེར་བ་ཡང་ང་ཚོ་ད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 ེ་གནས་ཚུལ་དབྱེ་ཞིབ་པ་ཁ་ཤས་ལ་ཡ་བྱས་ན་ད་གང་ལྟར་བའི་ཏན་བབས་བྱས་ བའི་ཏན་གྱི་ཚབ་ལ་དེ་ག་ད་ཕེ་མི་གཞན་པ་ཞིག་སླེབས་ན་ད་གང་ལྟར་ཁོང་ཚོ་ཡི་དམིགས་བསལ་ཡི་དེ་ད་བའི་ཏན་ལ་མ་འདྲ་བ་དེ་ག་ད་ཁྱད་པར་ཞིག་བཟོ་ཐུབ་ཁག་པོ་རེད་ལབ་མཁན་དེ་རེད། ཡང་ཕེ་བསམ་ཚུལ་བྱེད་མཁན་ད་ཅི་ཡོང་དེ་རྡོག་རྡོག་བྱས་ན་ག་ད་ད་དེ་བའི་ཏན་མ་འདྲ་བ་མི་གཞན་པ་ཞིག་ཡོང་ན་དེ་གི་མི་དེ་གིས་ཁྲོམ་བརླག་གས་ཁྲོམ་ཁ་གཏད་བཅག་ཐུབ་དེ་ཁག་པོ་རེད་ལབ་མཁན་དེ་རེད། ག་ད་དེ་ཆ་ལ་ད་བསམ་ཚུལ་དེ་འདྲ་གང་ལྟར་ཅིག་ཡོང་གི་རེད། ད་ཡིན་ན་དེ་ཡོང་བ་ནང་ད་ངའི་གནས་ཚུལ་གང་ལྟར་ད་བའི་ཏན་བརྗེ་པོ་བརྒྱབ་ཚར་རྗེས་ལ་ད་དེ་གི་མི་དེ་གང་འདྲ་ཅིག་སླེབས་ད་དེ་ཚོ་ད་རྗེས་ལ་ད་ཡང་འདྲ་བོ་ཅིག་ཆགས་བསྡད། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ཁ་གསལ་དེ་ད་ལྟ་ར་ཤི་ཡ་ནས་ཡུཀ་རེན་དམག་དེ་སྐོར་ལ་ཡིན་ན་ཡང་དེ་རིང་ད་ང་ཚོ་ད་ལྟ་ཨ་རིའི་སྲིད་འཛིན་ད་ལྟ་བའི་ཏན་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད། དེ་བྱས་ད་དེ་རིང་འདི་ལ་ངས་མཚམས་བཞག་ནས་ང་ཚོ་སང་ཉིན་ནང་ཟེར་ན་རེད། གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་འདི་ལ་སོང་ཙང་ཚང་མ་ཅིག་གཟིགས་རོགས་བྱེད། ལགས་སོ། ཐུགས་རྗེ་ཆེ། ང་ཚོ་ཡང་སང་ཉིན་ནང་མཇལ་ཡོང་།